དེ་ནས་མར་ག་ས་ཇི་ཡིན་པར་ཐོས་ར་མ་བྱས། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་ཟེར་ཡོད་རེད་ད། མཁས་པ་ཡིན་ན་ཟེར་གི་ཡོད་རེད་ད། ཚེ་འདི་པའི་ག་ས་རེད་ད། ངེས་ལྡན་དུ་འདོད་བཞིན་དུ་དེ་ཟབ་མོ་རྡོ་རྗེ་ཐེག་པ་ག་རེ་རེད། དེ་ནས་ཁྱད་པར་འཕགས་ཚུལ་ག་འདྲ་རེད། གསང་སྔགས་ག་ས་རྗེ་ཕ་རོལ་ཕྱིན་ལ་ཐེག་པ་ལ་དེ་མདོ་སྔགས་ཀྱི་ཁྱད་པར་དེ་དཔེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་རེད། དེ་དང་དེ་རེད། དེ་བྱས་ན་ད་མང་པོ་བཤད་མ་དགོས་ཏེ། ད་སོ་གཉིས་ཡོད་པའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ད་ད་ལྟ་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་སྣོད་མིན་ལ་གསང་ནས་སྒྲུབ་དགོས་པ་ལ་ནི་དེ་ནི་ག་ས་གསང་ཡུམ་ཐེག་པ་ཟེར། རྡོ་རྗེ་ཐེག་པ་ཟེར་ཡ་དེ་ཐབས་ཤེས་གཉིས་སུ་མེད་པའི་དེ་ནི་ག་ས་ལམ་དབྱེར་མི་ཕྱེད་པའི་དེ་ནི་བརྗོད་བྱ་བྱེད་པ་ཡིན་ཙང་རྡོ་རྗེ་ཐེག་པ་ཟེར་གི་རེད། འོ་ཡ། རྡོ་རྗེ་ཐེག་པ་འབྲས་བུ་ཐེག་པ་ཟེར་ཡ་ག་རེ་ཟེར་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་སྐུ་དང་མཚན་དང་བཟང་པོ་དཔེ་བྱད་བརྒྱད་ཅུ་ལ་སོགས་པ་འབྲས་བུའི་ས་ཡི། དེ་ད་ལྟ་རང་ནས། དེ་ནི་ལམ་དུ་བྱས་ནས་དཔེར་ན་སངས་རྒྱས་ཞིང་ཡོངས་སུ་དག་པ་དེ་ནི་གཞལ་ཡས་ཁང་ལ་སོགས་པ་དངོས་སུ་དཔེ་སངས་རྒྱས་ཀྱི་ཞིང་གཞལ་ཡས་ཁང་ཡིན་བསམ་ནས་གཞལ་ཡས་ཁང་བསྒོམ། དེ་ན་ལྷ་དེ་ནི་དེ་ན་དེ་ཡི་དེ་ནི་དངོས་སུ་ཡིན་བསམ་ནས་དེ་ནི་སྐུ་དག་པ་བསྒོམ། ཞིང་དག་པ་དེ་རེད། ཞིང་དག་པ་ག་རེ་ཟེར་ན་གཞལ་ཡས་ཁང་བསྒོམ་པ་ཡང་དེ་རེད། སྐུ་དག་པ་ཟེར་རང་ཉིད་དེའི་ནང་ནས་དེ་ནི་བདུད་བཞི་ཞལ་ཅན་དང་རྗེས་མཐུན་དང་དེ་དངོས་སུ་ཡིན་བསམ་ནས་བསྒོམ་ཡ་དེ། སྐུ་ཡོངས་སུ་དག་པ་ཟེར། དེ་འབྲས་བུ་ལམ་ཟེར། ད་ལྟ་ནས་སངས་རྒྱས་ཡིན་ནས་ལས་འདོད་ཅན་ང་རྒྱལ་བཞག་ནས། རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་དེ་འདྲ་ཡོད་མ་རེད། དེ་ཡི་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་སྒྲུབ་པ་མ་གཏོགས་བྱས་ཙང་དེ་རེད། དེ་ནི་ཀུན་ནས་ཁྱད་པར་དུ་འཕགས་པ་རེད་ཟེར། དེ་ནས་མཛད་པ་ཡོངས་སུ་དག་པ་ཟེར་གི་རེད་ཟེར། ད་ལྟ་ནས་ནི་དཔལ་འཁོར་ལོ་བདེ་མཆོག་རྣལ་འབྱོར་གནས་ནས་དེ་ནི་སྔགས་བཟླས་དུས་དེ་ནི་སྤྲོ་བསྡུ་བྱས། གཞན་དོན་གྱི་དམིགས་པ་བྱེད་ཡ་དང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱང་ཡ་དང་། དཔེར་ན་ང་རང་ཚོ་འཇིགས་བྱེད་ལས་ལ་ནི་ཨོཾ་ཧྲཱིཿ་དྲི་དང་ཧཱུྃ་ལས་གཙོ་བོ་ཡི་སྐུ་ལས་དཔག་ཏུ་མེད་པ་བཅས་ཟེར་བ། སྤྲོ་བསྡུ་བྱས་ཏེ། དཀྱིལ་འཁོར་རྒྱལ་མཆོག་ཟེར་གི་རེད་བ། དཀྱིལ་འཁོར་རྒྱལ་མཆོག་གི་མཛད་པ་མཛད་པ་བྱས་ནས་རང་སངས་རྒྱས་དངོས་ཡིན་བསམ། དེ་ལས་རང་ལ་སྤྲུལ་པ་སྤྲུལ་ནས་དེ་སེམས་ཅན་ཐམས་ཅད་ཀྱི་སྐུ་ལས་དེ་དབང་བསྐུར་རྒྱུ་ཞེས། དེ་འདྲའི་མན་ངག་ནང་ལས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་དམིགས་པ་བྱེད་ཡ་དེ་རེད། དེ་ནི་མཛད་པ་ཡོངས་སུ་དག་པ་རེད། དེ་བས་ལ་ན་ན་ལས་རྒྱལ་མཆོག་རེད། སྔགས་བཟླས་ནས་དམིགས་བརྩེ་བ་བྱེད་ཡ་དེ་ག་རེད། དེ་ལོངས་སྤྱོད་ཡོངས་སུ་དག་པ་ཟེར་ནི་དངོས་གནས་དྲང་གནས་དེ་ནི་ང་རང་ཚོ་པའི་ཕྱག་ལྔ་བདུད་རྩི་ལྔ་ཞིང་བདུད་རྩི་ལྔ་ཡིས་བྱིན་གྱིས་བརླབས་ནས་དེ་ནི་བདག་ཉིད་ལ་མཆོད་པ་ཕུལ་བ་རེད། མ་འོངས་པ་ན་ཟག་མེད་བདེ་བ་ལ་མཆོད་པ་ཕུལ་བ་ཕུལ་བའི་ཟག་མེད་བདེ་བ་ལོངས་སྤྱོད་པའི་དངོས་ཡིན་བསམ། བདུད་རྩི་བཞེས་ཏེ་ནི་རང་ལ་རང་རྒྱུད་ལ་ནི་བདེ་བ་ཁྱད་པར་ཅན་སྐྱེ་བའི་ཆེད་དུ་དེ་བདག་ཉིད་ལ་མཆོད་པ་ཕུལ་དགོས་ཡ་དེ་ལོངས་སྤྱོད་ཡོངས་སུ་དག་པ་ཟེར། དེ་རེད། དེ་ནི་མཛད་པ་ཡོངས་སུ་དག་པ་འདི་རེད་སོང་། ལོངས་སྤྱོད་ཡོངས་སུ་དག་པ་རེད་སོང་བ་དེ་རེད། ཡོངས་སུ་དག་པ་བཞིའི་སྒོ་ནས་དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པ་ལས་འབྲས་བུ་གསང་སྔགས་ཀྱི་ཕ་རོལ་ཏུ་ཁྱད་པར་ཕྱེ་གི་ཡོད་རེད། དཔེར་ན་ང་རང་ཚོ་ཕལ་པའི་ག་ན་ག་ཟེར་དགོས་རེད་ད། མཆོད་མེ་ནང་ཆབ་ལ་སོགས་པ་ཡན་ཆད་འདུ་ཤེས་ལ་དེ་འདྲས་སུ་གདེང་ཚོད་བྱས་ནས་བཏང་མ་གཏོགས། སངས་རྒྱས་ཀྱི་བདེན་པའི་མཐུ་ལ་བརྟེན་ནས་བདུད་རྩི་ལྷ་ཡི་བདུད་རྩི་རེག་རོགས་ཞེས་བསམ་པ་མ་གཏོགས་ཡོད་མ་རེད། སྔགས་ཀྱི་སྐབས་སུ་ཕྱག་ལྔ་བདུད་རྩི་ལྔ་བསྐྱེད་ནས་པ་ཡེ་ཤེས་ལྔ་ཡི་ངོ་བོ་ཟག་པ་མེད་པའི་བདུད་རྩི་རེ་དངོས་སུ་བསྐྱེད་ནས་དེ་ནི་མོས་ནས་ཕུལ་དགོས་པ་རེད། དེ་ཕུལ་བ་ཡིན་ད་དེ་ག་ཟེར་དགོས་རེད་ད། ཚོགས་རྫོགས་པ་ད་ཆེན་པོ་དགོས་ནས་ཚོགས་རྫོགས་དགོས་པ་རེད། ཡ། དེ་དང་དེ་དེ་བྱས། དེ་འདི་མོ་མོ་ད་ཞུ་མི་དགོས་ཏེ། དེ་ནས་ནི་ཡོད་པའི་ནང་ནས་དེ་ནི། གསང་སྔགས་ཀྱི་ཐེག་པ་དང་དེ་ནི་རྒྱུ་ཡི་ཐེག་པ་ཁྱད་པར་ག་རེ་ཡོད་རེད་ཟེར་ན་ཡོངས་སུ་དག་པ་བཞི་ཡི་སྒོ་ནས་ཁྱད་པར་འཕགས་པ་ཡིན། དེ་ཚོ་ལབ་དགོས་ཡ་རེད། བྱས་ཙང་དེ་རེད། དེ་ནི། དེ་གསང་སྔགས་ཀྱི་ཐེག་པ་དེ་ལ་ཡང་ན་ག་ཚོད་ཡོད་རེད་ཟེར། དབྱེ་ན་ག་ཚོད་ཡོད་ཟེར་ན། རྒྱུད་སྡེ་བཞི་ཡོད་རེད། རྒྱུད་སྡེ་བཞི་ཟེར། རྒྱུད་སྡེ་བཞི་ཡི་ཁྱད་པར་དེ་ག་རེ་ཟེར་ན་འདི་རེད། གཙོ་བོ་ཡོངས་གྲགས་རེད་ཟེར་ན། བཀའ་སོང་ནང་གི་རྣལ་འབྱོར་དང་ཕྱི་ཡི་བྱ་བ་གཉིས་ལས། དེ་ནས་གཙོ་བོ་ཕྱི་ཡི་བྱ་བ་གཙོ་བོར་བསྟན་པའི་རྒྱུད་དེ་ལ་བྱ་རྒྱུད། དེ་དང་སྤྱོད་རྒྱུད་བྱ། དེ་ནས་ཆ་མཉམ་དུ་བསྟན་པ་དེ་ལ་བཀའ་སོགས་རེད། ཆ་མཉམ་བསྟན་པ་དེ་སྤྱོད་རྒྱུད། ནང་གི་རྣལ་འབྱོར་གཙོ་བོ་བྱས་པ་དེ་ལ་རྣལ་འབྱོར་རྒྱུད། དེ་ནང་ཡང་དེ་ནི་བས་བཀའ་སོགས་རེད་ད། རྣལ་འབྱོར་རྒྱུད་ཡི་ནང་ནས་ནི་མཆོག་ཏུ་གྱུར་པ། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱ་ཡ་ཡོད་ད། རྣལ་འབྱོར་བླ་ན་མེད་པ་ཟེར་ཐེག་པ་བཞི་བཞག་ཡོད་རེད། རྒྱུད་བཞིའི་ཁྱད་པར་དེ་བྱས། མདོར་བསྡུས་བྱས། ད་རྒྱས་པར་བཤད་པ་འདོད་ན་རྗེ་ཡབ་སྲས་གསུམ་གྱི་གསུང་རབ་ལས་པ་ཐོས་བསམ་བྱེད་དགོས་རེད་བ། ཡ་ད་ལྟ་ནས་ངས་དེ། དཔེར་ན་ང་རང་ཚོ་ཟེར་རྒྱུ་ལས་དེ་ནི་རྒྱུད་བླ་མ་བརྒྱུད་པ་ལ་ཕེབས་ནས་དེ་ནི་ཧང་ལྟ་གི་ཡོད་ཟེར་གི་ཡོད་རེད། དེ་ནས་བླ་མ་བརྒྱུད་པ་དེ་ཧང་ལྟ་ལོང་མི་འདུག་བ། དེ་ལྟར་ད་ལྟ་ནས་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཀློག་དགེ་བཤེས་ད་ལོ་ཆུང་གི་ཚོ་ཀློག་གི་ཡིན་ན། དབང་དང་བསྐྱེད་རིམ་བསྐྱེད་རྫོགས་དེ་ཚོ་ཞུས་ཞུས་ནས་དེ་ནས་བསྐྱེད་རྫོགས་དེ་ཚོ་ལ་བལྟས་བལྟས་ཚོ་ཀློག་གི་ཡིན་ན། དེ་ནི་ད་ལྟ་རིག་པ་ཡག་པོ་ཡོད་རེད། བརྗེད་གི་ཡོད་མ་རེད། ག་རེ་ཡིན་ན་དཔེ་ཆ་ལོ་30 20 25དེ་ག་སྐབས་སུ་ག་རེ་དང་དཔེ་ཆ་ག་རེ་བལྟས་ན་ལམ་སང་མཐོང་བ་དེ་ལམ་སང་བློ་ལ་ངེས་ངེས། མི་བརྗེད་པ་འཛིན་ཐུབ་ཀྱི་ཡོད་རེད། དེ་དུས་མ་བརྗེད་ཕར་དེ་རེད། དཔེ་ཆ་ནང་ང་རང་ཚོ་འདི་ནས་ལུགས་སྲོལ་ཡོད་རེད་བ། ད་ལྟ་ནས་དགེ་བཤེས་མ་བཞག་པ་དེ་དེ་ནས་ཧང་དང་དེ་བྱས་བྱས་ཡོད་མ་རེད། དགེ་བཤེས་བཞག་ནས་ཧང་དེ་ཚོ་བལྟ་དགོས་རེད་ཟེར། དེ་ཚིག་ཡོད་ནི་ངེས་པ་ཡོད་མེད་གང་ཤེས། རེད་བ། རྗེ་རིན་པོ་ཆེ་ཡང་དང་པོ་ཉིད་ནས་པས། རབ་ཏུ་མ་བྱུང་གོང་པས་རེད་ཀ་ཚོ་རེད། ཆོས་ཀྱི་རྒྱ་མཚོ་རིན་ཆེན་མདུན་དུ་དེ་ནི། དཔལ་ཕྱག་ན་རྡོ་རྗེ་ཧ་ལོ་ཧ་ཏོ་གུ་ཤེར་དབང་ཞུས། དེ་ནས་པས། རྒྱལ་པོ་ཆེན་པོ་སྣང་གསལ་ལ་རྗེས་གནང་ཞུས། དེ་ནས་ཞུས་པས། ལོ་བདུན་གྱི་སོང་པའི་ཧ་ལས་ཉམས་ལེན་བྱས་ནས་ནི་གནང་ཡོད་རེད་བ། སྣར་ཐང་དུ་མ་བཞུགས་ཏེ། རྗེ་རིན་པོ་ཆེ་དེ་ནི་ཐོས་བསམ་སློབ་གཉེར་གྱི་སྒོམ་གསུམ་དུ་བྱས་རེད་མ་གཏོགས། དཔེ་ཆ་ལྟ་བ་ཡིན་སྲིད་སྐམ་པོ་རྐྱང་པ་བྱས་གཞི་ཡིན་ནའི་ཉམས་ལེན་བྱས་ཡོད་ག་སོགས་རེད། སྒྲུབ་པ་བྱེད་ཡ་དེ་ཡོད་མ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཚུལ་དུ་བྱེད་དགོས། ང་ཚོ་ང་རང་ཚོ་རི་བོ་དགེ་ལུགས་པ་རེད། བཀའ་སྲོལ་དེ་བྲིས་ཡོད་རེད། རྗེ་རིན་པོ་ཆེ་བ་ཟེར་ཡོད་རེད། ཨང་ཡ། དེ་དཔེ་ཆ་དཔེར་ན་རྣམ་འདྲེན་ཐར་ལམ་གསལ་བྱེད་ལ་བྲིས། ཨ་ཡ། འདི་ལྟ་བུ་དེ་ནི་དཔེ། འདི་ལྟ་བུ་ག་སོགས་རེད། ཡིད་ལ་སྒོམ་པ་བྱེད། གཙོ་བོ་བྱེད་ཟེར་ཡ་ནི། དེ་ནི་ཁ་ཕྱི་བལྟས་ཀྱི་ལྟར་མ་སོང་བར། ལྷ་དུས་དུ་བབ་པ་ལྟ་བུ་མ་ཡིན་པར། ཚེ་རེ་རེ་ནས་པས། ག་ནི་ག་སོགས་རེད། ལམ་ལ་སྐོར་སུ་ཟེར་འདང་འདང་པ་པ་ཀི་པ་ཀི་གསུངས་ཡོད་རེད་བ། ང་ཡ་བྱས་ཙང་རྗེ་རིན་པོ་ཆེ་བཀའ་སྲོལ་དེ་ཡིན་པ་རེད། དེ་ང་རང་ཚོ་ཡ་དེ་ནི་བ་ཀ་ཅི་ལ་དེ་ནི། ཐོས་བསམ་སྒོམ་གསུམ་དུ་ཡ། ཐོས་པ་བྱས་ཏེ་སྒོམ་པ་དང་བསམ་པ་བྱེད་ཡ་དེ་ཐོས་པ་ལ་རྐྱེན་བྱེད་གེགས་བྱེད། ཐོས་པ་བྱས་ཏེ་བསམ་པ་དང་སྒོམ་པ་ལ་གེགས་བྱེད། ཁོ་ནི་བེར་ཐེར་ནམ་ནི་པ་འགལ་འདུ་ཏག་ཏག་འཛིན་གྱི་ཡོད་རེད། འོ་དེ་འདྲའི་གང་ཟག་དེ་ལ་ཀ་ད་ཆོས་ག་ཚོད་ཐོས་ན་ཡང་ཕུང་རྒན་སྒང་ལ་དེ་ནི་ཆར་པ་བཏང་བ་ནང་བཞིན། ཅིག་མ་གཏོགས་རྒྱུད་ལ་ཅུང་ཟད་ཙམ་ཡང་འགྲོ་ཡ་ཡོད་མ་རེད། དགེ་བཤེས་དང་ག་འདྲ་བཤད་ས་ནས་སེམས་དེ་ར་མགོ་ནང་བཞིན་དེ་ནི་སུ་གཅིག་གིས་དེ་ནི་བས་བཟོ་ལྟ་བཟོ་མི་ཐུབ་ཅིང་། ཁོ་རང་བཤད་ཚུལ་དུ་མ་གཏོགས་མི་ཉན་མི་ཉན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཆོས་རྗེ་ཆོས་དུ་མ་གོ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 ་མ་འདུག་པ་དེ་ཟེར་བ་དེ་འདྲ་བ་མ་རེད་པ་ཤེས་དགོས་རེད། དེ་མ་རེད་དང་ནི་ག་རེ་བཟོ་དགོས་རེད་ཟེར་ན། ག་རེ་བྱེད་དགོས་རེད་ཟེར་ན། ག་ཟེར་བ་རེད། སྒོམ་ན་རྒྱུད་ལ་མི་སྐྱེ། བསམ་ན་དོན་མི་གོ། ག་ཟེར་དེ་ཡོད་པ་དཔེ་ཆ་ནང་རེད། ཨ་ཡ་དེ་ཚེ་དེ་ནི་གཞན་གྱི་ཐབས་ལ་བརྟེན་ནས་མི་ངག་ཡིན་ནོ་ཟེར། རྗེ་བདག་ཉིད་ཆེན་པོའི་བཀའ་དང་ཡང་ནས་ཡང་ཞིག་གནང་འདུག་བ། དེང་སང་ང་རང་ཚོ་བསམ་ནས་བ་དོན་མི་གོ། དཔེ་ཆ་ཀློག་ནས་ཀློག་ནི་མེད། རྩོད་པ་རྩོད་ནས་རྩོད་མི་ཤེས། བ་ག་རེ་བྱས་ནས་མ་རེད་གཉིད་ཁུག་དེ་འདྲ་བྱས་ཡ་དེ་ག་རེ་རེད་ཟེར་ན་བསོད་ནམས་མ་བསགས་རེད་ཟེར་གི་ཡོད་ད། དེ་འདྲའི་བློ་ཤིན་ཏུ་ཐབས་ལ་དེ་ལས་གཞན་གྱི་ཐབས་ལ་བརྟེན་དགོས་ཀྱི་རེད། བ་དེ་ཅི་བྱེད་ཀྱི་མ་རེད། འགལ་འདུ་ཏག་ཏག་འཛིན། བ་དཔེར་ན་ཚོགས་ར་འདི་ནས་གཉིད་འདྲ་ཁུག་འགྲོ་ཐུབ་ཚར་ཅིག་བཏང་ཡིན། གཞན་གྱི་ཐབས་རང་གི་བར་ཆད་སེལ་ཡག་དང་གཞན་གྱི་ག་ཟེར་དགོས་རེད། གཞན་དག་གི་དེ་ནི་སྡིག་སྒྲིབ་རང་ཡང་བསམ་པ་གང་ཡང་མ་བཏང་། ད་ལྟ་ཚོགས་ཡུན་རིང་པོ་བཀག་ནས་སོང་དབང་རྫས་ལ་མི་ལོ་བལྟས་ཏེ་བལྟས་ཏེ་བྱས་ནས་དེ་ནི་དཔེ་སྡིག་པ་བསགས་འདུག་བ། གཞན་གྱི་ཐབས་ལ་སོང་ད་ཡང་ཕ་དེ་བཞག་ནས་ཞུ་རོགས་དུ་སྒྲོལ་མ་བལྟས་ནས་ཧ་ཡང་ད་མི་ལོ་བལྟས་ནས། ད་ལྟའི་ཚོད་ད་ལམ་སང་དེ་འདྲ་བྱེད་ཡག་དེ་བས་དུས་ཚོད་མ་སྡུག་རུ་སྡུག་རུ་འདུག་ནས། ང་ཚོ་བོད་ལ་ཡིན་ནི་སོ་དྲང་མོ་མོམ་ལྡན་གོ་ར་དེ་བོད་ལ་ཕེབས་མཁན་ཚོ་ཧ་ཆེན་ས་རེད། བ་ད་བསོད་ནམས་མ་སྡུག་འདུག་འདུག་བ་རེད། དེ་དང་གཞན་གྱི་ཐབས་ལ་མི་ངག་ཡིན་ནོ་ཟེར་བ་དེ་ཡང་ནས་ཡང་ནས་ང་ཚོ་དཔེ་ཆ་ལྟ་སྲོལ་གཏོང་གི་ཡོད་རེད། ཐོས་པ་དང་བློ་ནི་ག་ཚོད་རེད། ས་ཁ་ནང་ལ་རྒྱག་མ་ཤེས་པའི་རྟགས་རེད། གང་ལྟར་དེ་ནས་རེད་སོ་མི་གདའ་ཡང་། རེད་གང་ག་ལ་རེད་ཟེར་གི་མེད། ཟེར་གི་མེད། མ་བྱས་དེ་འདྲ་མ་སོང་བ་བྱས་ཞུ་དགོས་རེད་ཟེར་གི་ཡོད་རེད་མ་གཏོགས། ཡང་ཁྱེད་རང་ངེད་ཀྱིས་དཔེ་དེ་འདྲ་བྱས་པ་ཡིན། ཁྱེད་རང་ཚོ་བྱེད་ཀྱི་མི་འདུག་སོ་སང་འདྲ་མ་ཤེས་ཀྱི་འདུག་སོ་སང་དྲན་ཡོང་དེ་མ་རེད། ཆོས་ཉན་པ་ལ་ཉན་ཤེས་པ་བྱེད་དགོས་རེད། རེད་བ། ཆོས་ཉན་ནི་ཉན་མ་ཤེས་ན་སྔ་མོ་ནས་བཤད་ཡིན་པ། ང་མི་ཅིག་ཤི་ཟེར་ར་བསད་དགོས་ཀྱི་ཡོད་མེད་དེ་བླ་མ་ཤི་མ་བསད་ཟེར་འདི་པ་ཡོད་རེད་ཟེར་གནང་ར། དེ་ཤི་ཟེར་ར་བསད་དགོས་ངེས་དེ་ཡ་ད་བླ་མ་དེ་ཤི་གི་རྒྱ་ཚ་བྱས་འདུག་སོ་སང་དྲན་པ་རེད་ཁོ། ཁ་ཤས་ཀྱི་འདུག་སོ་སང་དྲན་རེད། ད་གོ་བ་གོ་གི་ཡོད་རེད། གོ་བ་ནི་གོ་ལོག་འདུག་ཟེར་དེ་རེད། གོ་བ་ལོག་པ་རྒྱག་རེད་ཁོ། བྱས་ཙང་ཡ་འདི་ཤག་ན་ལྷས་ནི་ཤི་དེ་ས་ཡིན་དེ་བླ་མ་ཤི་ཟེར་དེ་ཡ་ད་ཁྱེད་གོ་གི་ཐུག་ག་ཡིན་ཏག་ཏག་བསད་པ་རེད། འོ་དེ་ནང་བཞིན་བཤད་རྒྱུ་ཡོད་མ་རེད། རང་རང་གི་སྤྱན་ལས་ཨ་དེ་དངོས་གནས་རེད་ད། དངོས་གནས་རེད་ད། འོ་དེ་དེ་ག་རེད་སོ་རང་སེམས་སོ་སོ་སེམས་ལས་སྐྱེས་པ་ཞིག་དེ་འདྲ་མ་ཡིན་པ་ཡག་པོ་བྱས་རེད། འོ་དེ་ང་ལྟ་ལྟ་ཡག་ད་དངོས་གནས་ད་ནི་གསུང་དང་བླ་མའི་གསུང་ལ་འཐེན། ཆུ་དཔེ་ཙམ་འཐེན་དེ་ངས་བྱས་ཡ་དེ་རེད་ཡག་ད་གའོ། མ་རེད་པ་རང་གི་སེམས་བརྟག་བྱེད་པ་ཡ་ད་དེ་ངས་བྱས་ཡོད། འོ་དེ་བྱས་ནི་འགྲིག་མ་འགྲིག་གི་མེད་འདྲ། དཔེ་ཆ་ལ་དེ་འདྲ་གསུངས་ཡོད་ད། ཨ་ཁ་དེ་བྱེད་ཀྱི་མི་འདུག་ཨ་ས་བསམ་ཆོས་ཉན་རྒྱུ་དེ་ནི་བ་དེ་འདྲ་ཟེར་ཡིན་དགོས་རེད་མ་གཏོགས། ཕ་ཏ་ཏི་མི་ཏ་ཨེ་ཁུ་རེ་ཟེར་གི་ཡོད་ད། ཁུ་རེ་ཟེར་གི་རེད་ད་ཟེར་དེ་ནི་ཁོ་ཤེས་བྱ་ཡི་ཁྱད་པར་སོང་དེ་ནི་བྱིན་རླབས་རྒྱུན་འཇུག་རྒྱུ་བ་མ་རེད། བཀའ་ཆོས་ག་ཚོད་ཞིག་མ་ཁུ་ཐོག་ཐོག་ཟེར་ལུང་ཐོག་འདི་གསུངས་ཡག་ལ་ལ་ལ་ཇོ་བཟང་ནི་མི་རེད། ཐི་པ་དེ་ལ་མ་ཐོག་ཐོག་ཟེར་མ་ཁུ་ཟེར་གི་རེད། ཐོག་ཐོག་ཅི་ཞིག་ཐོག་ཟེར་ནི་ཐོག་ཟེར་ཟེར་གི་རེད་བ། ཡ་དེ་ནང་བཞིན་མ་ཁུ་ག་ཐི་པ་དེ་བ་ནང་བཞིན་ཅིག་བྱེད་རྒྱུ་མ་རེད། ཡ་དེ་ང་ལ་ཟེར་གི་ཡོད་རེད། ཨོ་ང་རང་དེ་དག་ཤེས་བྱེད་རེད། དཔེ་ཆ་ལྟ་ནས་དག་ཤེས་བྱེད་ཡ་རེད། སོ་སོ་རེད་བ། རང་གི་སྤྱོད་པ་ཉེས་པའི་ཆོས་ཀྱི་མི་ལ་ས་ད་ནི་ཆོས་ཀ་ས་དེ་ཅི་མི་ས་ཡོད་ཁོང་ཚོ་ལུང་དྲངས་ཡོད། རྒྱལ་སྲས་ཟླ་འོད་ཆོས་གསུངས་རེད། རྒྱལ་པོ་རྐང་ཚ་རེད་བ། དེ་འདྲ་ཞིག་ད་ད་རེས་ཆོས་གསུང་གི་དེ་སྤྱོད་པའི་གཟུགས་བརྙན་དེ་རང་གི་སྤྱོད་པ་དེ་ཞིག་བྱེད། དཔེ་ཆ་དེ་ཞིག་གུ་ནང་ལྟ་བྱེད། རང་ལ་ཤེས་ག་རེ་འདུག་མི་འདུག་དེ་དེ་ལ་བལྟ་དགོས་ཡ་རེད། དཔེ་ཆ་ནང་བཤད་པ་དང་རང་གི་སེམས་ནང་འཐེན་གྱི་འདུག་ཡ་མི་འདུག་ ང་རང་ཚོ་གདོང་ལ་ནག་པོ་ཡོད་ནི་མེ་ལོང་ནང་བལྟས་ནས་དེ་སོ་སོ་གི་སྤྱན་གསལ་གྱི་རེད་བ། དེ་ག་ནང་བཞིན་ང་རང་ཚོ་སེམས་ལ་སྐྱོན་ཡོད་མེད་དེ་དཔེ་ཆ་བལྟས་ནས། དཔེ་ཆ་ནང་བཤད་ཡ་དང་རང་གི་སེམས་སུ་བཤད་ན་ར་བཀྲ་ཤིས་ངན་བཀྲ་ཤིས་བྱས་ནས་དེ་ནི་གོ་ཆོད་བདེ་པོ་ཅིག་ཡོད་རེད། དེ་ང་མཁས་པ་རེད་འདུག་ཡ་མི་འདུག་ཆོས་ཆོས་པ་རེད་འདུག་ཡ་མི་འདུག་ལམ་རིམ་ཆེན་པོ་ནང་གསུངས་པ་ནང་བཞིན་རང་བྱས་འདུག་ཡ་མི་འདུག་འོ་དེ་ལྟ་གི་ཡིན་ན་ཕྱི་ཐག་བཏང་ཟེར། ང་རང་ཚོ་གདོང་ལ་ནག་པོ་ཡོད་མེད་དེ་ཤེལ་སྒོ་ལ་ལྟ་གི་རེད་བ། དེ་ནག་པོ་ལོག་ནས་ཕར་བྱེད་ཀྱི་རེད་བ། དེ་ག་ནང་དེ་ང་རང་ཚོ་ཅིག་རང་གི་ཤེས་རྒྱུད་དེ་ལྟ་ས་དེ་དཔེ་ཆ་ལ་ལྟ། དཔེ་ཆ་ནང་བཤད་པ་ནང་བཞིན་ངོས་བསམ་པ་བཏང་ཡོད་ན་འགྲིག་གི་རེད། ད་དགའ་དགོས། དཔེ་ཆ་ནང་བཤད་ཡ་དེ་ཕྱི་ནང་ཏག་ཏག་ལོག་ཡོད་ན་འགྱོད་པ་ཞིག་སྐྱེ་དགོས་རེད་བ། བ་དེ་འདྲ་ཟེར་དཔེ་ཆ་ལྟ་དགོས་རེད་མ་གཏོགས་དཔེ་ཆ་ཁ་ཤས་དྲག་ཏུ་མ་སོང་འགྲོ་རེད། འོ་འདི་ཡིན་ས་རེད། དེ་མ་དེ་ཡང་ནས་ཡང་དུ་བཤད་དགོས་ཡ་ག་རེ་ཟེར་ན་ང་རང་ཚོ་དཔེ་ཆ་ཞེ་པོ་ཅིག་ལྟ་གི་ཡོད་རེད། ནང་ནས་སེམས་ནས་ཉིན་མོ་གཅིག་ཡང་མ་ཆག་པ་ལྟ་ཡ་ལྟ་ཟེར་ལྟ་གི་ཡོད་རེད། དེ་ཡང་དེ་ག་ཟེར་གོང་ནས་གོང་དུ་བུད་ཡ་དེ་ཉིན་མོ་དཀའ་མོ་ཙམ་རེད་འགྲོ་གི་འདུག་ཨ། དེ་ག་རེ་ཟེར་ན་བསོད་ནམས་མ་བསགས་པ་རེད། བསོད་ནམས་མ་བསགས། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་བ་འདི་ང་རང་ཚོ་སྐྱོ་གི་ཡོད་རེད། ནང་ཆེན་ཕར་ཕྱིན་གྱི་སྤྱི་དོན་ལ་ལྟ་ཤེས་གཏོང་གི་ཡོད་རེད། ཡོད་རེད་དེ་སེམས་ལ་ཡོད་རེད། ཡོད་ཁ་ཁུ་ནང་ལས་ཀི་དེ་རང་བསོད་ནམས་བསགས་ཡ་དེ་རྩ་ནས་ནི་གོ་གི་ཡོད་མ་རེད། ཕེ་ཁ་ཤས་དེ་སོང་། ཁོ་གི་དེ་ལས་ལྟ་ཤེས་བཏང་ནས་བཏང་ནས་ཕར་བཏང་བ་མ་གཏོགས་ཅིག་འགའ་ཤས་ལ་ཟེར་གི་ཡོད་ད་ཡང་འདི་འདྲ་བྱེད་ཀྱི་ཡོད་མ་རེད་ཟེར་གི་ཡོད་མ་རེད། གང་ག་དེ་རེད་ཟེར་གི་ཡོད་མ་རེད། ཡང་དེ་གོ་བ་ནས་གོ་ལུགས་འདི་ཡང་ཤེས་གསལ་ཟེར་འདྲ་རེད་ཡོང་བ་དེ་འདྲ་མ་རེད་ཤག་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་འདི་གསུང་གི་ཡོད། ང་ཚོ་ན་རྗེ་གྲྭ་པས་བྱེད་ཡ་དེ་བསམ་པ་འཇུག་དགོས་མ་རེད། བྱེད་ཡ་ཆོས་ཤེས་ཀྱི་རེད་གསུངས་རེད། རེད་བ། དེ་ང་ཡང་ནས་ཡང་དུ་གསུང་གི་ཡོད་ན་རྗེ་ང་རང་ཚོ་བསམ་པ་དེ་འཇུག་མ་ཐུབ་རེད་མ་གཏོགས་གྲྭ་པ་ཡར་ལངས་ནས་མར་འདུག་ནས་པ་ཞེ་པ་ཧམ་པ་ཅིག་མ་རེད། ཚུར་ནས་ཆོས་རེད། ད་ལྟ་ཚུར་ནས་ཆོས་བྱེད་ཀྱི་ཡོད་རེད། ཞེ་རོགས་ཚུར་ནས་ཆོས་བྱེད་ཀྱི་ཡོད་རེད། ག་རེ་བ་རྩོད་པ་ནས་ག་རེ་ཆོས་ཤེས་ཀྱི་ཡོད་རེད། ད་བསམ་པ་དེ་མ་རེད་ཀྱི་ཡོད་མ་རེད། ང་ཚོ་བསམ་པ་དེ་རེད། རྩོད་པ་ཚོ་ནི་ཡང་ནི་ངས་ནི་ད་འགས་ཡོད་ཆེན་པོ་ཡོད་རེད་སོ་སང་ནས་སྐད་ནང་ལྷང་ཡོད་འདུག་ཡང་ན་ནི་ཡང་དགེ་སྐོས་ཚོ་ད་བཏང་ཡོང་སོ་སང་ནས་བདེན་པས་འགྲོ་བ་འཇིགས་པས་འགྲོ་བ་ཟེར་ཡོད་རེད་བ། ཨོ་དེ་དེའི་དབང་དུ་འགྲོ་བྱ་རེད། རེད་བ། དེའི་དབང་དུ་མ་འདྲེས། ཨོ་ད་རེས་ལྟོས་ཡ། ད་རེས་མ་འདྲེས་ཚོ་ཨོ་ད་ཚོ་དེ་ལས་ཚོ་ག་རེ་ནན་གི་ཡོད་དེ་ནན་ལས་སྐྱ་བོ་བཟང་སོང་སོ་སང་ནས། ཨོ་དེ་དེ་ཡི་ད་དེ་ནི་དེ་ཡི་དེ་ནི་ག་སོ་གི་ད་བར་ཆད་ཟེར་ཡ་དང་ཚུལ་འདི་ཤི་ནི་གི་ལྕགས་ནི་ཟེར་ཡ་ད་ཨོ་དེ་ཡོང་ཁོ་རང་གི་ག་ས་ཁྲག་སོ་ས་རྣག་སོ་ས་དེ་ནི་པའི་ཁ་གང་དཀའ་མོ་ནས་བསགས་ནས་ཁྲག་མ་འདྲ་འཐུང་མ་འདྲ་ཟོས་མ་འདྲ་དེ་དེ་ནི་པའི་སེམས་ནང་མེད་པ་འདི་འདྲ་སུ་བཏང་ཡ་དེ་ཨོ་དེ་སུ་ཁོ་རང་ཚོ་བསོད་ནམས་འདས་པའི་བཏང་བ་རེད། དེ་ངས་བྱེད་ས་འདི་འདི་ག་ནས་ཡོང་། ཨོ་དེ་དང་དེ་ཡི་ཁོ་རང་གི་འདོད་པ་ཡོངས་སུ་རྫོགས་པ་ཤོར་ཞེས་སང་དེ་འདི་ཟ་མ་འདི་ཡི་གེ་ཡིན་ན་ཆོས་རེད་ས་རེད་དེ། ཆོས་རེད་བ། ཆོས་བྱེད་ན་བྱེད་པ་ར་སང་ཤིང་སང་བྱེད་ན་བྱེད་དགོས་རེད་བ། བྱས་ཙང་ཆོས་པས། ད་རང་ཉིད་ཀྱི་ཤག་ལ་བསྡད་དགོས་ནི་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། ང་ཚོ་ཆོས་ཟེར་མཁན་དེ་བསམ་པ་བྱེད་དགོས་རེད། བསམ་པ་དེ་ཡག་པོ་བྱེད་དཔེ་ཆ་ཡག་པོ་ལྟ་མཁན་ནི་དེ་ནི། ཕར་ཕྱིན་ལྟ་ད་དེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཉིད་ཟླ་དུ་ཡོད་རེད་བ་ཧ་མ། ང་རང་ཚོ་དུས་ལ་ཡོད་ན་དེ་ཡོད་ཨ་དེ་དཔེར་ན་བྱང་ཆུབ་ཀྱི་ཉི་མ་དེ་ཚོ་བ་དཔེ་ཆ་ལྟ་ནས་དཔེ་ཆ་ལྟ་ནས་ནི་ལམ་རིམ་པ་ཟེར་ཏེ་དགོངས་ནས་བསམ་པ་བཏང་ནས་ཁོ་རང་དོ་མི་རེད་མ་གཏོགས་ཧ་ཐུ་ཀ་ལ་ཁོ་ལས་རྩོད་པ་སྐྱེ་ཡོད་མ་རེད། སྤུ་གུ་ག་ཚ་ཕར་ཕྱིན་རྟོགས་ཀྱི་ནི་ལམ་རིམ་པ་ཟེར་མི་རྟག་རེད་ཁོ་རེད། དགོངས་ཤིང་དགོངས་ཤིང་ཡིན། ང་རང་ཚོ་དེ་མ་རེད་ཁོ་ད་ག་ས་ཟེར་ན་བྱས་དེ་ང་རང་བ་དེ་འདྲ་བྱུང་ཡོད་རེད། ད་ཁྱེད་རང་ལ་ཟ་བ་ལ་ཡིན་ཀྱང་ལ་དཔེ་ཐོག་དང་བཤད་པ་དེ་བཤད་དགོས་རོགས་ཡིན་བ་ཡང་མ་བཤད་ཐབས་ཡོད་མ་རེད། ཆོས་བཤད་གི་རེད། ངས་དེ་འདྲ་བྱས་ཡིན་ཟེར་ནས་ཡོད་བཤད་ཡོད་མ་རེད་བ། དེ་འདྲ་བྱེད་དགོས་ཀྱི་རེད་ཟེར་གྱི་ཡོད་རེད། ཁ་མོ་རེད་སྐྱེས་ཆེན་དམ་པ་དེ་འདྲ་གནང་གི་འདུག་བ། དཔེར་ན་ལ་བ་ཇ་ཙི་ཟེར་ཡ་ནི་དངོས་སུ་ཡོད་ཡ་དེ་ང་ཚོ་མི་ཐོག་ལས་མཐོང་ཡ། ལ་བ་ཇ་ཙི་ཟེར་ནི་དཔེ་ཆ་ཕར་ཕྱིན་བཏང་གི་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་གི་རེད་ཟེར་སྐྱབས་རྗེ་ཚང་རིན་པོ་ཆེས་གསུང་གི་ཡོད། ང་ཚོ་ཕར་ཕྱིན་བཏང་ནས་བྱང་ཆུབ་སེམས་ཀྱི་ཁ་ཤས་ཕར་བཞག་ནས་བདག་གཞན་རྣམ་ཅན་མ་ཤེས་དྲིན་ཅན་དེ་བ་ཡག་པོ་དེ་ནི་སེམས་ནང་ལ་དྲན་ཐུབ་ཀྱི་ཨ་ཡོད་ན། ཕྱི་སྤྱི་ཚོགས་འདི་འདུག་ད་ལྟོ་ཆོས་ཞུ་ཡག་ཞུ་གི་རེད་བ། མ་རེད་སོང་ན་དྲན་ཐུབ་ཀྱི་མ་རེད་བ། ཡ་དེ་ཕར་བཞག་ཕྱི་ཕར་བཞག་ནས་འདི་ཚོ་སྐྱེས་པ་ལ་ཡང་དག་སྣང་བཟང་མ་གཏོགས་ནི་ཟ་ཁུ་ལ་ཞུ་ངེས་མོ་ད་དུང་ཡོང་གི་རེད་བ། ཁོས་ཨ་ཅི་ཅི་ལ་ཅན་པ་རེད། ད་རང་མ་གཏོགས་མེད་ཙང་ཚིག་སྐམ་པོ་ཅིག་བཏང་ནས་ཞི་བོ་འགའ་ཡིན་ཙང་ཡོད། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཁྱད་པར་མི་འདྲ་ཟེར་མཁན་དེ་རེད་ཡ་ཡོད་རེད་བ། བ་དེ་འདྲ་མ་སོང་བྱས། དཔེ་ཆ་དེ་ལྟ། བྱས་ཙང་དེ་རེད་ད། དེ་བྱས་ད་ན་དེ་ནས་རྒྱུད་སྡེ་བཞི་ཡི་ནང་ནས་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་མཁན་དེ་རེད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་མཁན་དེ། ཨོ། ལས་དེ་ནས་ག་ས་ཧ་གོ་གི་རེད་བ། དེ་དེ་བྱས་དེ་ནང་ལ་ཕ་རྒྱུད་མ་རྒྱུད་གཉིས་ཡོད་རེད། ད་དེ་ཁེ་སང་བ་ཞུས་ཚར་རེད། ཕ་རྒྱུད་མ་རྒྱུད་གཉིས་ཀྱི་ནང་ནས་དེ་ནས་མ་རྒྱུད། མ་རྒྱུད་འཁོར་ལོ་བདེ་མཆོག་དཔེར་ན་བསྐྱེད་རྫོགས་ལ་སོགས་པ་འདི་དུས་འཁོར་ལ་སོགས་པ་དེ་ཚོ་མ་རྒྱུད་རེད། དེ་ནང་ལས་ཀྱང་མ་རྒྱུད་དེ་ནི་དཔལ་རྒྱལ་མཚན་དུ་ཏོག་ལྟར་དེ་ནི་ཁྱད་པར་འཕགས་པ་དཔལ་འཁོར་ལོ་བདེ་མཆོག་ཡིན་ཟེར་གི་ཡོད་རེད། ཅི་བྱེད། འོ་དེ་དཔལ་འཁོར་ལོ་བདེ་མཆོག་ལ་ཡང་ལུགས་ནང་དུས་གསུམ་ཡོད་རེད། དེ་ནང་ནས་ཀྱང་དཔལ་ག་ས་གོ་ཁྱད་པར་བྱིན་རླབས་ཆེ་བ་ཉེ་བ་དཔལ་དེ་ནི་དྲིལ་བུ་ལྷ་དགོངས་རེད། དེ་ནང་ལ་ཡང་ཕྱི་ཡི་དཀྱིལ་འཁོར་ལ་དེ་ནི་ག་ས་གོ་ད་མན་ངག་ཁྱད་པར་དུ་འཕགས་པ་དེ་ནི། གྲུབ་པ་ལྷ་ངོའི་ལུས་དཀྱིལ་ཟེར་གྱི་འདུག་ད། རྗེ་བཙུན་སྒྲོལ་མ་པའི་ལུགས་ཀྱི་ལུས་དཀྱིལ་ཟེར་རེད། ལུས་དཀྱིལ་འཁོར་ལུས་དཀྱིལ་ཡིན། སྤྱིར་བཏང་ཡོད་ན། ག་ས་འགྲེལ་བཤད་ལ་ལུས་དཀྱིལ་ཡོད་མ། གསང་འདུས་དང་དེ་ཚོ་ལ་ལུས་དཀྱིལ་ཡོད་རེད་དེ། ལུས་རགས་པ་ལྷར་བསྐྱེད་པ་རེད། དེ་ཙང་དེ་ལས་ཀྱང་བདེ་མཆོག་གི་ལུས་དཀྱིལ་དེ་ཟབ་པ་རེད། ཨ་ཡ། བདེ་མཆོག་ལུས་དཀྱིལ་ཟབ་པ་རྒྱུ་མཚན་ག་རེ་རེད་ཟེར་ན། བདེ་མཆོག་ལུས་དཀྱིལ་གྱི་ནང་ལུས་དཀྱིལ་གྱི་ལུས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཡོད། དབང་བསྐུར་བ་ཡོད་རེད། གསང་འདུས་ལ་ཡོད་མ་རེད། དེ་ཙང་དབང་བསྐུར་ཡོད་མེད་ཀུན་ནས་ཡང་ཁྱད་པར་འཕགས། དེ་ནང་ཀྱང་གསང་བ་འདུས་པ་དང་ལུས་ཀྱི་ག་ས་ཆ་ཤས་རགས་པ་ལྷ་ལ་བསྐྱེད་ནས་བསྒོམ་པ་མ་གཏོགས། ལུས་ཀྱི་རྟེན་ལུས་ཀྱི་ཆ་ཤས་ཕྲ་མོ་ཁམས་དང་རྩ་འདི་ནི་ལྷ་ལ་བསྐྱེད་པ་མ་རེད། ད་བདེ་མཆོག་སྐབས་སུ་ག་རེ་ཟེར་ན་ལུས་དཀྱིལ་བསྐྱེད་པ་དེ་ལུས་རགས་པ་ལྷར་བསྐྱེད་པ་མ་ཡིན་པར། རྩ་དང་ཁམས། འོ་དེ་ལྷ་ལ་བསྐྱེད། བསྐྱེད་པ་ཡིན་ཙང་། འོ་དེ་ཁྱད་པར་གྱིས་འཕགས་པ་རེད། དབང་བསྐུར་ཡོད་པ་ན་ཁྱད་པར་གྱིས་འཕགས་རེད། བྱས་ཙང་དེ་རེད། ལུས་དཀྱིལ་གྱི་ལུས་དཀྱིལ་གྱི་ཁྲིད་བཤད་པ་སྐབས་སུ་བབ་པ་རེད། ད་དེ་ལ་ཡང་དེ་ནས་དཔེར་ན་མགོ་མ་ས་བཅད་འདྲ་བ་འདི་མ་གཏོང་འདི་བྱས་འདི་ས་བཅད་དེ་མ་ཅི་བཅུག་བཞིན་ཡིན་ན། དཔེར་ན་འདི་རེད། འདི་གསུངས་པ་ད། འདིར་དེ་ནས་གྲུབ་པའི་དབང་ཕྱུག་ཆེན་པོ་དེ་ནས་སློབ་དཔོན་རྡོ་རྗེ་དྲིལ་བུ་པའི་ལུགས། འཁོར་ལོ་སྡོམ་པའི་ལུས་དཀྱིལ་གྱི་རིམ་གཉིས་ཀྱི་རྣལ་འབྱོར་ཉམས་སུ་ལེན་པའི་ཚུལ་ལ་གསུམ། ཕྱི་ཡི་རོ་ཕྱི། སྣོད་རྟེན་དང་རྟེན་བྱིན་གྱིས་ས་གཞི་དང་བཅས་པ་བཅའ་བའི་ཁྱབ་པའི་ཚུལ། ནང་བཅུད་སེམས་ཅན་ལྷ་ཡི་དཀྱིལ་འཁོར་དུ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པའི་ཚུལ། ལོ་རྒྱུས་དང་ལོ་རྒྱུས་ཁུངས་དང་བཅས་པའི་གདམས་ངག་བཤད་པའོ། དང་པོ་ལ་གཉིས། འདིར་ད་ས་བཅད་ག་རེ་ཟེར་གྱི་ཡོད་རེད་ཟེར་ན། དང་པོ་ས་བཅད་ཙམ་མ་གཏོགས་རྒྱས་པ་བཤད་ཡོད་མ་རེད། བསྡུས་བསྡུས་ཙམ་མ་གཏོགས་འདི་ཟིན་བྲིས་ལ་རྒྱས་པ་ཡོད་རེད། དེ་གང་ག་ཀློག་ནས་ཞུ་གི་མང་པོ་རེད། དེ་རྗེས་མ་ཁྱེད་རང་ཚོ་ཀློག་ཀློག་ཅིག་བྱས་དེ་ཤེས་དགོས་རེད་མ་གཏོགས་སྒོམ་པའི་དུས་སུ་ག་ཡི་དགོས་པ་མ་རེད། ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་རེད། ག་རེ་ཟེར་ན་ཕྱི་ཡི་བཅུད་ལྡན་ཆགས་ཚུལ་ད་མཛོད་ནང་བལྟས་ཚར་བ་དེ་ཧ་གོ་མ་རེད། མཛོད་ནང་སྐབས་སུ་གནས་ནི་གནས་གསུམ་པ་དེ་ཡག་པོ་ཅིག་བལྟ་དགོས་ཀྱི་ཡོད་རེད། ཡང་ལྟ་གི་ཡོད་མ་རེད། དཔེ་ཆ་ཁ་ཤས་དཔེ་ཆ་བ་པའི་རྟགས་གསལ་རྐྱང་པ་བཏང་མཁན་ཚོ་གནས་གསུམ་པ་ལ་ཞེ་དྲག་ལྟ་ཡ་ཡོད་མ་རེད་ཟེར། འཇིག་རྟེན་ཆགས་ཚུལ་རེད་ཟེར། འཇིག་རྟེན་ཆགས་ཚུལ་ཧ་མ་གོ་ན་གསང་བ་འདུས་པ་དཔལ་འཁོར་ལོ་བདེ་མཆོག་གི་སྦྱང་གཞི་སྦྱང་ཡ་ཟེར་བཤད་ཡ་ཡོད་མ་རེད། ཡང་དེང་སང་ཡང་འདི་རེད་ཟེར་རོ། དེ་འཛམ་བུ་གླིང་ཡོད་མ་རེད། འོག་གཞི་དཀྱིལ་འཁོར་ཡོད་མ་རེད། ད་འཛམ་བུ་གླིང་རིལ་རིལ་རེད་ཟེར་དེ་ལས་ཞེན་ཁོག་ཅན་དེ་འདྲ་མ་རེད། རི་བོང་རྭ་ནང་བཞིན་རེད་ཟེར་བསམ་དྲན་གྱིན་ཡོད་རེད། དེ་དྲན་མཁན་དེ་དེ་ནི་ག་ཚོད་ད་གསང་བ་འདུས་པ་དང་བདེ་མཆོག་ག་ཚོད་ཀྱི་གསང་སྙན་བརྒྱུད་བླ་ན་མེད་པའི་ཁྱད་དུ་གསོད་དེ་ཤོད་དུ་རེག་གི་ཡོད་མ་རེད། དེ་དེ་འདྲའི་ལོག་རྟོག་ཡོད་མཁན་ཡིན་ན། རེད་དང་ཅི་བཤད་མི་དགོས་ཀྱི། ད་དཔེར་ན་དེ་ཡོད་རེད། དེ་སོ་སོ་རང་རང་གི་མཐོང་ངོ་ལས་གྲོལ་གྱི་ཡོད་རེད། ཁོ་རང་ཚོ་དེང་སང་ཡང་ནི་ཚན་རིག་པ་དེ་ཚོ་སྐྲག་ཚན་རེད་པས་ཟེར། སྐྲག་ཚན་བ་མ་རེད། ཁོ་རང་ཚོ་ངོས་ལ་ཚོ་དེ་འདྲའི་གྲོལ་གྱི་ཡོད་རེད། དེ་ཡོད་ཡ་ག་རེ་ཟེར། རིའི་རྒྱལ་པོ་རི་རབ་ཟེར་སོང་དཔེ་ཆེན་གསུངས་ཡོད། དཔེ་ཆེན་གྱི་ཡིག་ཚང་ལ་དེ་ཡོད་རེད། རིའི་རྒྱལ་པོ་རི་རབ་སྡོང་པོ་དེ་ཁུལ་གྱི་འདི་ཤེས་ཆེད་དུ་ངོས་ལ་རིའི་རྒྱལ་པོ་རི་རབ་སྡོང་པོ་མཐོང་གི་རེད། ལྔ་པའི་ཆེད་ཟེར་རྗེས་ལ་རི་རབ་བྲིས་ཀྱི་ཡོད་རེད་ཟེར་རེད་མ་གཏོགས་ཡོད་མ་རེད་གསུངས་ཡོད་མ་རེད་བ། དེ་ཡི་ངོ་རང་རང་གི་བ་དེ་ནང་བཞིན་རེད། དེང་སང་ཚན་རིག་པ་ཚོ་གི་དེ་འཛམ་བུ་གླིང་རིལ་རིལ་རེད་ཟེར་ཡ་ནི་མི་དེ་ཁོ་རང་ཚོ་མཐོང་ཚུལ་ལ་དེ་འདྲ་བསོད་ནམས་དབང་གིས་དེ་འདྲ་མཐོང་ཚུལ་ཡོད་པ་ཡིན་པ་རེད། ང་རང་ཚོ་ལྔ་པ་གསང་བ་འདུས་པ་འདི་རྒྱུན་བཤད་པའི་རི་རབ་བྲིས་ཀྱི་སྡོང་པོ་ག་ས་བྱེད་ཡ་དེ་དེ་རང་ང་རང་ཚོ་ངོས་ལ་ཡོད་རེད། གྲུབ་དགོས་རེད། ཁོ་རང་ཚོ་རང་རང་གི་ངོས་ལ་གྲུབ་དགོས་རེད། དཔེར་ན། ད་མ་མི་ཤེས་མེད། འོད་དག་ལ་དེ་ནང་དང་དབུ་མ་ལ་ཞེན་པ་དེ་བརྟག་དཔྱད་བྱེད་སྟངས་ཡོད་རེད་བ། འོད་དག་སྣང་ལུགས་ཟེར་ཡ་དེ་བ་འོད་དག་ཆགས་ལ་ཟེར་ཡ། ཆུ་ཕོར་པ་བརླན་ཞིང་གཤེར་བ་ཆུ་ཕོར་པ་གང་ལྟར་མཐོང་ཚུལ་མི་འདྲ་གསུངས་ཡོད་རེད་བ། དེ་རང་རང་གི་ངོར་ཚད་མས་གྲུབ་པ་ཡིན་གསུང་གི་རེད། ཁས་ལེན་གྱི་ཡོད་རེད་བ། ཁས་ལེན་བཞིན་དུ་དེ་ནི་དཔེར་ན་ཕྱི་རྒྱལ་གྱི་ངོས་ལ་དེ་ནི་རི་འཛམ་བུ་གླིང་རིལ་རིལ་ཡོད་མ་རེད་ཟེར་ཐག་བཅད་ཐུབ་ཀྱི་མི་འདུག་བ། ཁོ་རང་ངོས་ལ་གྲུབ་བྱེད་ཅིག་ཡོད་རེད། དེ་ཡོད་ཟེར། དེ་ཚད་མ་ཁྱེད་ཀྱིས་གནོད་གི་མ་རེད། ཚད་མ། ལས་ཀྱི་དབང་གིས་གཙོ་བྱས། དེ་དང་ཡི་དྭགས་ཀྱི་ཆུ་བརླན་ཞིང་གཤེར་བ་གོང་དུ་སྣང་གྲགས་མཐོང་གི་ཡོད་རེད། ཁོ་རང་ལོངས་སྤྱོད་ནི་སྣང་གྲགས་ངོར་འགྲོ་གི་ཡོད་རེད། ཆུ་བརླན་ཞིང་སོ། ལྷ་ཡི་རྟེན་ནི་བདུད་རྩི་མཐོང་གི་ཡོད་རེད། ཁོ་རང་ལོངས་སྤྱོད་བདུད་རྩིའི་ངོར་འགྲོ་གི་ཡོད་རེད། མིག་རང་ག་བ་བལྟས་ན་ཆུ་རང་ག་བ་མཐོང་གི་རེད། མིག་ཡི་ལོངས་སྤྱོད་ནི་ཆུ་རང་ག་བ་འགྲོ་གི་ཡོད་རེད་ཟེར་ཏེ་དབུ་མ་ནང་ནས་རྟགས་གསལ་ཞེ་དྲག་བཏང་ཡོད། དེ་དེ་ད་ག་རེ་རེད་ཟེར་ན་ད་ལྟ་འདི་སོ་ཕན་པར་བྱེད་དགོས་རེད་ལ། མན་ངག་བཤད་པ་དེ་ཅི་རེད། བྱས་ཙང་རིའི་རྒྱལ་པོ་བཤད་ཚུལ་བཤད་མི་དགོས་ཀྱི། མཛོད་ལ་བཤད་པ་ནང་བཞིན་རེད། མཛོད་དེ་གནས་གསུམ་པ་དེ་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་བལྟ་དགོས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་རྩོད་པ་རྐྱང་པ་ལ་ཆ་མ་བཞག་ན། རིའི་རྒྱལ་པོ་རི་རབ་ཆགས་ཚུལ། འོ་དེ་ལས་དེ་ག་ས། འོ། ག་ས། ཚད་དང་དབྱིངས་གང་ག་མ་ཡག་པོ་ཅིག་གཏན་ལ་ཕབ་ཡོད་རེད། དེ་ནས་འདི་ནས་སུ་དེ་ཡ་ཁྱི་ངོས་ནས་ཡང་གསང་སྔགས་གནང་ངོ་དེ་དེ་སྦྱོང་བྱེད་བྱེད་དགོས་རེད། བྱེད་དགོས་ར། ག་པ་ཡིན་ནའི་གཟུགས་ཁ་ག་རེ་བཏང་ནའི་རེད་ཅེས་རིའི་རྒྱལ་པོ་རི་རབ་བསྐྱེད་དགོས་ཡ་མང་པོ་ཡོད་རེད། མདུན་གྱི་མ་གཏོགས་མ་བཏང་ནའི་རིའི་རྒྱལ་པོ་རི་རབ་བསྐྱེད་དགོས་རེད། རིའི་རྒྱལ་པོ་རི་རབ་ཟེར་མཁན་ག་པར་ཡོད་རེད། དཔག་ཚད་ག་འདྲ་ཡོད་རེད་བཤད་ཡ་མེད་མཁན་བྱས་ནས་དེ་ནི་རིན་པོ་ར་སྐྱེ་བ་ནང་བཞིན་ཆགས་འགྲོ་གི་རེད། མཛོད་ལས་སྐབས་སུ་རི་རབ་ཆགས་ཚུལ་དང་ཅི་ཆགས་ཚུལ་ཡག་པོ་ཅིག་ཡིན་ན་ཡང་འདི་དང་འདི་ཡིན་ཟེར་དེ་ནི་ཕན་ཡ་ཆེན་པོ་ཡོད་རེད་བ། འོ་དེ། གཞུང་ལ་ཐོས་བསམ་བྱེད་པ་གང་ཡིན་པ་དང་ཞབས་བརྟན་ཚུན་ཆད་ནས་མན་ངག་ལ་སྦྱར་ཡོད་རེད། དེ་ཕར་བཞག་རྒྱུ་མ་རེད། དེ་བྱས་ནས་གྲོང་དུ་འདུག་ནས་ཡང་དཔེ་ཆ་ལེན་དགོས་མ་རེད། ཡ་དེ་འདི་བཤད་རེད། ད་འདི་ཁ་ཐོག་ནས་འདི་དགོས་ཡོད་རེད་ད། དཔེར་ན་རེད་བ། ང་རང་ཚོ་དཔེར་ན་བཤེས་གཉེན་བསྟེན་ཚུལ་སྦྱར་ན་བདུད་བཞི་ཕྲ་རགས་གཏན་ལ་ཕབ་རེད་བ། ཡ་སློབ་དཔོན་དེ་མ་གཏོགས་ཟེར་མཁན་འདི་འདྲ་ཞིག་ཡོད་བཞག་ནས་རྒྱ་གར་ནང་ལ་མང་པོ་ཅིག་ཡོད་རེད་དེ། དེ་ནས་འདི་དང་དེ་ཤེས་པ་རེད་ད། དེ་མོ་གི་སངས་རྒྱས་ཆོས་ཚོགས་མོ་གཅིག་ནང་ལ་ལམ་ཡོངས་རྫོགས་པའི་དམིགས་པ་བྱེད་ཡ་ཡོད་རེད། དེ་རེད། ང་ཡ་ད་མོ་མི་ཤེས་མ་ག་དེ་ཤེས་ད་དེ་ནས་དེ་གི་དེ་ནས་སྐབས་སུ་འཛམ་བུ་གླིང་པ་དེ་དེ་ནས་ལོངས་སྐུ་བྱིན་གྱིས་བརླབས་པ། སྤྲུལ་སྐུ་བྱིན་གྱིས་བརླབས་པ་ཟེར་གཉིས་བཤད་དགོས། བདེ་མཆོག་དབང་ཆེན། ལོངས་སྐུ་ཞེས་པ་བྱིན་གྱིས་བརླབས་པ་ཟེར་ཡང་སྔོན་འཛམ་བུ་གླིང་པ་དེ་ནས་འཇིགས་བྱེད་དྲག་པོ་དང་ཆུང་མོ་གཉིས་དེ་བཟུང་ནས། འོ་དེ་ནས་མི་ལུས་ནད་གཞི་རྩ་བཞི་དེ་གང་ག་འོ་དེ་ཚོ་གི་ཚང་མ་འོ་དབང་ཕྱུག་གི་འཁོར་དེ་གི་བཟུང་། འོ་འཇིགས་བྱེད་དྲག་པོ་དང་ཆུང་མོ། འཇིགས་བྱེད་ཆུང་མོ་དྲག་པོ་དང་ཆུང་མོ་གཉིས་དེ་བཟུང་། ཁོ་རང་ཡང་དེ་ནས་འོ་ལྷ་དང་ལྷ་མོ་ཡང་དང་ཚོ་མང་པོ་ཅིག་གི་དཔའ་བོ་ནད་གཞི་རྩ་བཞི་དེ་ཡུལ་ནད་གཞི་རྩ་བཞི་དེ་ཁོ་རང་ཚོ་དབང་ཆ་བྱས་འཛམ་བུ་གླིང་གི་སྲོག་བཅད། མི་གང་ག་སྲོག་བཅད་ཁྲག་འཐུང་དེ་འདྲ་བྱེད་དགོས་རེད། དེ་དུས་དེ་ནས་ཡབ་རྡོ་རྗེ་འཆང་རང་ཉིད་ཀྱིས་དེ་དགོངས་འདུས་པར་དགོངས་ནས་དེ་རིའི་རྒྱལ་པོ་རི་རབ་རྩེ་ལ་ཕེབས་ནས། དེ་ནས་ག་ད་ཡུལ་ནད་གཞི་དེ་གནས་ནད་གཞི་བྱིན་གྱིས་བརླབས། དེ་ནང་དེ་དཔའ་བོ་དཔའ་མོ་དེ་ཚོ་གང་ག་ག་ས་ཡོང་། དཔེར་ན་ཟ་འོག་ན་ཟེར་བ་ཚེ་ག་རེ་ཟེར་ན། ནམ་མཁའ་ནས་རིང་པོ་ནས་ལྷ་ཡི་བུ་དེ་ནད་གཞི་རྩ་བཞི་ནད་གཞི། བར་སྣང་བ་ནས་ཡོང་ནས་ག་ས་མི་མ་ཡིན་གྱི་བཞི་སྐུ་ཡི་བཞི་གསུང་གི་ཆེན་པོ་དེ་བཞི་བཞི་ཡོང་བ་རེད། དེ་བཏུལ་ནས་དེ་དབང་ཕྱུག་གིས་དེ་བཏུལ་ནས་དེ་ནི་ག་ས་ག་རེད། འོ་ཁོ་རང་དབང་ཕྱུག་ཡབ་རྡོ་རྗེ་འཆང་གི་སྤྲུལ་པ་དེ་ཁ་དེ་སྤྲུལ་པ་བཏུལ། ཕ་ནི་ཁོང་ཚོ་འདུལ་ཡག་དེ་ག་རེ་རེད་ཟེར་ན། ང་རང་ཚོ་དམག་རྒྱག་ནས་དེ་ནས་མི་མ་ཕུད་ནས་ཁོ་པ་ཕུད་ནས་དེ་ནས་དེ་ས་ག་ས་ག་རེད། དབང་ཕྱུག་དེ་ཚོ་ཕར་ཕུད། དེ་ནས་སངས་རྒྱས་ག་ས་ཡབ་རྡོ་རྗེ་འཆང་བཞུགས་ཡོད་དེ་འདྲ་མ་རེད། ག་རེ་ཟེར་ན་ཁོ་རང་ཚོ་དཔེར་ན། སེམས་འདུལ་སྟངས་ག་རེ་ཟེར་ན། སེམས་དེ་ནས་ང་རང་ཚོ་མ་རུངས་པ་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་སོང་བ་དེ། དེ་ནི་ཁོ་འོད་གསལ་བདེ་བ་ཆེན་པོ་ལྷན་སྐྱེས་ཀྱི་ངོས་ནས་བྱིན་གྱིས་བརླབས་ནས། སེམས་བཏུལ་ནས་སེམས་སངས་རྒྱས་སུ་འགྱུར། སྐུ་བཏུལ་ནས་སྐུ་སེམས་སངས་རྒྱས་ཀྱི་སྐུ་ལ་སྦྱར། གནས་བཏུལ་ནས་གནས་ནི་བདེ་མཆོག་གི་གནས་ལ་བྱིན་གྱིས་བརླབས་གཞལ་ཡས་ཁང་ལ་སོགས། ལོངས་སྤྱོད་བྱིན་གྱིས་བརླབས་ནས་དེ་ནི་ག་ས་ལྷ་ཡི་ག་ས་དེ་ཚོ། ན་བཟའ་ལ་སོགས་པ་དེ་བྱིན་བརླབས། དེ་ཚོ་གང་ག་དེ་ཚོ་དབྱེར་མེད་ཀྱི་ངོས་ནས་དེ་ནི་ག་ས་བཏུལ་རེད་མ་གཏོགས་ང་རང་ཚོ་ནང་བཞིན་དམག་རྒྱག་ནས་སྡུག་པོ་བཏང་ནས་བཏུལ་བ་མ་རེད། དེ་ནི་དེ་བཏུལ་ནས་དེ་ནི་ལོངས་སྐུ་བྱིན་གྱིས་བརླབས་པ་ཟེར་དེ་ལས་ལོངས་སྐུ་བྱིན་གྱིས་བརླབས་པ་ཟེར། ཧེ་རུ་ཀ་ཡི་དེ་ནི་ཡུལ་ནད་གཞི་ན་བཞུགས་པའི་དབང་ཕྱུག་གི་སྤྲུལ་པ་གང་ག་བཏུལ་ནས་དཔའ་བོ་དཔའ་མོ་ནད་གཞི་རིག་པ་བྱིན་གྱིས་བརླབས། སངས་རྒྱས་རྒྱུ། དཔལ་ཧུར་ཀོ་དེ་ག་ལ་འཇིགས་བྱེད་དྲག་པོ་དང་ཆེན་མོ་གཉིས་པོ་དེ་བཏུལ་ནས་བདེ་མཆོག་ཡབ་ཡུམ་ལ་ཕར་བཀོད། ཕར་བཏུལ། དཔལ་མགོན་སངས་རྒྱས་དེ་བཏུལ། དེ་ནས་སྤྲུལ་སྐུ་བྱིན་གྱིས་བརླབས་པ་ཟེར་ནས་དེ་ནས་དེ་བཏུལ་ཚར་ནས་རྗེས་སུ་རི་རབ་གང་ག་དེ་ཚར་ནས་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གིས་དེ་ནས་དཔལ་ཧེ་རུ་ཀ་ཡི་དངོས་སུ་གཟུགས་བསྟན་ནས་དེ་ནས་རིའི་རྒྱལ་པོ་རི་རབ་མགོ་ནས་དེ་ནས་དཀྱིལ་འཁོར་སྤྲུལ། དཀྱིལ་འཁོར་སྤྲུལ་ནས་དེ་ནས་བདེ་མཆོག་གི་ཆོས་གསུངས་པ་རེད། དེ་གསུང་ཡག་དེ་དེ་སྤྲུལ་སྐུ་བྱིན་གྱིས་བརླབས་པ་ཟེར། ད་རྒྱ་ཆེན་སྤྱོད་པ་ནི་ཞལ་ཆེམས་ན་ཡོད་རེད། དེ་ཀློག་ཡག་པོ་ཡོད་རེད། འོ་དེ་དེ་ན་ད་ས་ཆ་མ་ཚང་དེ་བྱེད། འོ་དེ་དེ་དེ། འོ་དེ་རེད་སོང་ཨ། ད་བྱིན་གྱིས་བརླབས་པ་དེ་ཟེར། སྤྲུལ་སྐུ་ལོངས་སྐུ་བྱིན་གྱིས་བརླབས་པ་དང་སྤྲུལ་སྐུ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པའོ། དང་པོ་ལོ་རྒྱུས་དང་བཅས་ཁུངས་དང་བཅས་པ་བཤད་པ་ལ་བཞི་ཟེར། ད་དང་པོ་འདི་ནི་གང་ལས་བརྒྱུད་པའི་ཁུངས་བཤད་པ། ཁུངས་དེ་འདྲེན་བྱེད་དེ་ནི་དང་པོ་དངོས་བཤད་པ། ཕན་ཡོན་དང་བཅས་པའི་གདམས་ངག་ཉམས་སུ་ལེན་ཚུལ་བཤད་པ་ཟེར་དེ་རེད། ད་ཁུངས་ནི། གདམས་པ་དེ་འདྲའི་གདམས་པ་འདིའི་བརྒྱུད་པ་དེ་དེ་ནི་རྒྱལ་བ་རྡོ་རྗེ་འཆང་ནས་ང་རང་ཚོ་དྲིན་ཅན་རྩ་བའི་བླ་མ་བར་དུ་དེ་ནི་བརྒྱུད་པ་མ་ཡིན་པ་ཡོད་རེད། ད་དེ་མང་པོ་བཤད་མི་དགོས་བྱས། གདམས་པའི་ཁུངས་དེ་ནི་བདེ་མཆོག་རྩ་རྒྱུད་ནི་རྩ་རྒྱུད། ཡང་བདེ་མཆོག་རྩ་རྒྱུད་དེ་ཡང་ཤེས་དགོས་ན་དེ་ནི་ག་ཟེར་རེད། དེ་སྔགས་རིམ་ཆེན་པོའི་སྐབས་སུ་བཤད་ཡོད་རེད། བདེ་མཆོག་གི་རྒྱུད་དང་ཆོས་གང་ག་དེ་ཁྱད་པར་དང་ཡང་སྦས་དོན་ཀུན་གསལ་བ་དེ་ཚོ་རེ་ཀློག་ནས་དེ་མ་མན་ངག་མ་སྦྱར་ཐུབ་དགོས་བྱས། དེ་བྱས་མ་མི་འདི་གང་ག་བཤད་ཐུབ་ཀྱི་མ་རེད་བ། གདམས་ངག་ནི་གང་ལས་བརྒྱུད་པའི་ཁུངས་བཤད་པ་དེ་བྱས། ཁུངས་དེ་འདྲའི་གི་གདམས་པ་བཤད་པ། ད་ཁུངས་ནི་བ་དེ་ག་ས་དེ་རེད། བཤད་པ་དེ་ས་བཅད་དེ་གང་ག་འཛུལ་ས་རེད། དེ་ཚོ་ཕན་ཡོན་དེ་འདྲའི་གི་ཉམས་སུ་ལེན་པའི་གདམས་པ་དངོས་སུ་གནས་པའི་ཚུལ། གདམས་པ་ཉམས་སུ་ལེན་པའི་ཚུལ། འདི་ལ་གསུམ་ཟེར་ལ། གང་གིས་བསྒོམ་པའི་རྟེན་དེར། གང་གིས་བསྒོམ་པའི་རྟེན། གང་དུ་བསྒོམ་པའི་གནས། ཇི་ལྟར་བསྒོམ་པའི་ཚུལ། གསུམ་པ་ཇི་ལྟར་བསྒོམ་པའི་ཚུལ་ལ་ཡང་བསྐྱེད་རིམ་ཀུན་རྫོགས་ལྷ་ཚུལ་རྫོགས་རིམ་ལྷ་ཚུལ་ནི། དང་པོ་ལ་ཐུན་གྱི་ངོ་ལ་ཇི་ལྟར་ཐུན་ཇི་ལྟར་བྱའོ། ཐུན་གྱི་ཐུན་མཚམས་ཇི་ལྟར་བྱའོ། དང་པོ་ལ་ཐུན། བར་ས་ད་བྱ་ཞོ་དེ་ག་རེ་ཟེར་ན་ཐུན་དངོས་གཞི་ལ་བྱ་བ་དང་ཐུན་མཇུག་ཏུ་བྱ་བ། དང་པོ་ལ་ནི། སྔོན་དུ་བྱ་བའི་དུས་སྐབས། རྣལ་འབྱོར་གྱི་དེ་ནི་ཡན་ལག་སྒོམ་ཚུལ། དང་པོ་ལ་བཞི། དམ་ཚིག་གསུམ་བཟུང་བ། དམ་ཚིག་གསུམ་བཟུང་བ་དེ་རེད་སོང་། རང་ཉིད་སྐད་ཅིག་གིས་ལྷར་བསྐྱེད། ར་དེ་ཚོ་གི་ལྷར་བསྐྱེད། ཧོ་སྐུ་དམ་ཚིག་ཟེར། འོ་ཡ། དེ་ནས་གསུང་རྡོ་རྗེ་གསུང་རྡོ་རྗེ་བྱིན་རླབས་བྱས་ནས་གསུང་གསུང་རྡོ་རྗེ་བའི་ས་ཆ་ཐུགས་རྡོ་རྗེ་དམ་བཅའ། འོ་དེ་གསུམ་བྱས་ལ་དམ་ཚིག་གསུམ་བཟུང་བ་ཟེར། རྡོ་རྗེ་བྱིན་རླབས་དེ་རེད། འོ་དེ་འདི་བཤད་ཚར་བྱས། ད་ནི་སྔོན་འགྲོ་གཏོར་མ་གཏོང་བ། རེད་བ། བདག་བསྐྱེད་བསྒོམ་པ། རྡོར་སེམས་སྒོམ་བཟླས་བྱས་པ། གཉིས་པ་རྣལ་འབྱོར། རྣལ་འབྱོར་གྱི་ཡན་ལག་སྒོམ་ཚུལ་དང་གསུམ། སྒོམ་གསུམ་འོ་ད་བྱེད་པར་བྱ་བ་དང་ད་ས་བཅད། ག་ས་མ། འདི་དེ་ཅི་མ་མ་སོང་ཚེ་རིག་རྒྱུ་ཁྱད་པར་དང་། འོ་དེ་རེད། ད་དེ་ནས། དེ་ནས་ག་ས་གོ་ད་ཞེ་དྲག་བཤད་ཤེས་སོང་མི་འདུག་དེ་ཡིན་ནའང་དེ་གདམས་ངག་སྤྱི་བཏང་རྒྱག་རྒྱག་དུས་ཅང་ལ་རེ་ཚོ་བཤད་མི་དགོས་དེ། ད་དེ་རྗེ་བཙུན་དུས་བབ་པ་ཟེར་མཁན་དེ་ལོ་རྒྱུས་བལྟས་དུས་ཅི་བ་རྟེན་འབྲེལ་བྱས་ནས་མ་བཤད་གི་ཡིན་ན། དེ་ནས་རྗེ་བཙུན་དུས་བབ་པ་ཟེར་མཁན་དེ་དང་པོ་རྒྱ་གར་གྱི་པཎ་གྲུབ་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་ཡིན་རེད། ནཱ་ལེནྡྲ་ཡི་སྲོལ་ཡིན་པ་རེད། དེ་ནས་ང་རང་ཚོ་ཧང་གི་བརྒྱུད་པ་དེ་ཐག་ཉེ་ཉེ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བརྒྱུད་པ་དེ་མེད་པ་རེད། དེ་ག་རེ་ཡིན་ན་སོ་སོ་དྲན་གྱི་རེད་པ། དེའི་དབང་དུ་བྱས་ནས་ཤཱཀྱ་ཐུབ་པ་ཧང་གསུངས་པ་མ་རེད་ཟེར་མཁན་ལོག་རྟོག་ཡོང་གི་ཡོད་རེད། རེད། འོ་ཡ། ག་ཟེར་གི་རེད། ད་ཡུལ་ཁྱད་པར་ཅན་ན་དེ་ནི་ག་ཟེར་གི་རེད། མཁའ་སྤྱོད་དང་། དེ་ནི་རང་ཤར་པ་གླིང་དང་། དེ་ནས་ཨོ་རྒྱན་ཡུལ་དང་དེ་ཚོ་ལས་གསུངས་པ་མ་གཏོགས་ཅིག་འཛམ་བུ་གླིང་ལ་དངོས་སུ་རྒྱ་གར་ལ་ག་ཟེར་གི་རེད། ཞེ་དྲག་ག་ཟེར་སྦས་ནས་བྱས་པ་མ་གཏོགས་དངོས་སུ་མ་དར་རེད། དེ་བར་དུ་རེད། བརྒྱུད་པ་ཐག་ཉེ་མོ་རེད། བྱས་ཙང་ནཱ་ལེནྡྲ་ཆགས་ཚར་ནས་རེད་བ། ད་དེ་བཞིན་དུས་བབ་པ་ཟེར་མཁན་དེ། དེ་དཔེ་མཛོད་ལ་ཤིན་ཏུ་མཁས་པ་རེད་པས། ཞེ་པོ་ཅིག་མཁས་པ་དང་ཡིན་པ་རེད། མཁས་པ་ཡིན་ན་དེ་རྗེས་སུ་དེ་ནི་ཁོ་རང་གིས་བས་དེ་ལས་སྒོམ་རྒྱག་པའི་མེད། སྒོམ་རྒྱག་ནས་ཤེས་ཀྱི་བསྡད་པ་མ་གཏོགས། སྤྱོད་པ་གཞན་གང་ཡང་བྱེད་ཀྱི་ཡོད་མ་རེད། མང་ཞིག་སྒོམ་རྒྱག་ནས་བས། སྒོམ་རྒྱག་ཟེར་ཡ་ཤག་ལ་ཡ་འདི་ཚོ་གི་རྒྱག་གི་ཡོད་མ་རེད། དེ་ག་དེ་ག་པར་འདུག་ཉོ་བས་ཅོག་ཧ་མི་གོ་གང་ཞིག་དེ་ཟེར་མི་ཚུགས་འདི་འདུ་ཤེས་གསུམ་པ་བཏགས་པ་རེད། འོ་ཡ། ང་རང་སེམས་ཡིན་ལྐུགས་པ་རེད་ཟེར་གི་རེད་བ། འདུ་ཤེས་གསུམ་པ་ཟེར་ག་རེ་ཟེར་གི་རེད་ཟེར་ན། ཟ་མ་ཟ་ཤེས་ཟེར། བཙོག་པ་གཏོང་ཤེས་ཟེར། མ་ཉལ་ཤེས་པ་ཟེར་རེད་ཟེར་གི་རེད། དེ་མ་གཏོགས་ལས་ཀ་མི་འདུག་མི་ཚོ་དེ་འདྲ་ཁ་བཏང་བ་རེད། ཁོ་རང་དེ་འདྲའི་སྤྱོད་པ་ཚུལ་གནང་ནས་སྒོམ་ཡག་ལས་ནང་དུ་རྣལ་འབྱོར་སྒོམ་ནས་བསྡད་ཞུ་གི་ཡོད་རེད། འོ་ཡ། ག་རེ་བྱས་ནས་ལྐུགས་པ་བཟོས་ནས་བྱས་ནས། ཡང་ན་སོང་དེ་ནས། ག་ཟེར་གི་རེད། གང་དུ་མོ་ལུང་བསྟན་ནས་དེ་ནས་ཤར་ཕྱོགས་བང་ག་ལི་ལ་འགྲོ་ནས། དེ་ནས་སྒོམ་བཏང་ཡོད་རེད། དེ་ནས་སྒོམ་རྒྱག་དེ་དེ་ནས་བང་ག་ལི་རྒྱལ་པོ་དེ་གིས་རི་དྭགས་ཤོར་འོང་ནས་རི་དྭགས་རྒྱག་ཡ་དེ་དེ་ལ་ཕེབས། རི་དེ་ལ་ཕེབས་རེད། རི་དེ་ལ་ཕེབས་ང་དུས་དེ་ནས་ཁོང་པས་མདོག་སྐྱུག་པོ་པས་ཟས་དཀའ་ཐུབ་ལ་བརྟེན་ནས་བཞུགས་ཡིན་ཙང་། ད་ཁྱེད་རང་པས་འདི་འདྲ་ཟེར་ཆོས་འདི་འདྲ་ཟེར་ཁུངས་བྱེད་དགོས་མ་རེད། དེ་གཞན་དག་ངས་བྱེད་དགོས། རྒྱལ་པོ་ཕོ་བྲང་ནང་མ་ཤོག་ཁྱོད་རྒྱལ་པོ་ཕོ་བྲང་ཟེར་འགྲིག་གི་རེད། འདི་འདྲ་དཀའ་ལས་དེ་ནི་གང་ཡོང་། རྒྱལ་པོ་དེ་གིས་བས་སྙིང་རྗེ་ཅན་དེ་ལབ་རེད་ད། དེ་ལས་ཁོང་པས་དུ་བ་བསམ་གྱིས་མི་ཁྱབ་ཐོབ་པ་ཡིན་ཙང་རྒྱལ་པོ་དེ་ལས་མ་ཆགས་པ་དེ་ནི་ཁོས་འདི་ཟེར་ད། གླང་ཆེན་ལྐུགས་པ་དེ་ཉིད་ཅིག་གིས་ཁྲིད་ཐུབ་ཀྱི་མ་རེད། ད་རབ་ཏུ་བྱུང་བ་དེ་ནི་ག་ཟེར་བ་རེད། འདོད་པ་ཐོས་ཤེས་དེ་ནི་འདོད་ཡོན་གྱི་ཐོས་པ་དེ་ལ་ཁྲིད་ཐུབ་ཀྱི་མ་རེད་ཟེར་ནས་ཚིགས་བཅད་ཅིག་གསུངས་པ་རེད། ཚིགས་བཅད་གཉིས་ཤིག་གསུངས་པ་རེད། རྒྱལ་པོ། དེ་རྒྱལ་པོ་ཚིག་པ་ཟ་རེད་ཡ། ད་བཟང་ད་ང་ལས་གོ་ཆས་ཟེར་དུས་ཕ་དེ་བཞག་ད་ལྟ་ཁོ་ང་ལ་བཏང་བཏང་སོང་ཙང་། རྒྱལ་པོ་ཁོ་ལས་ཡ་ཅང་ཟ་གུ་ར་འོང་ར་ཟེར། རྒྱལ་པོ་དེ་འདྲ་ཟེར་རོ་བྱས་ནས་ད་ཞེ་ལ་ལི་ཟེར་འགྲོ་གུ་ར་ད། ཨོ་མ་ཟེར་ནས་དེ་ལབ་རེད་ཁོ། ང་ཡ་ཚིགས་བཅད་བྱས་ནས་གླང་པོ་ཆེ་དེ་ལྐུགས་པ་ཐོན་ཁྲིད་ཐུབ་ཀྱི་མ་རེད་ཟེར་གི་རེད། ཆོས་པ་དེ་ནི་འདོད་ཡོན་ང་མ་ཟེར་ནས་ང་ཡང་མ་རི་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་དེ་ཚིགས་བཅད་ནང་དེ་ཡོད་རེད། དེ་རྒྱལ་པོ་དེ་གིས་ཁོ་རང་གོ་ཆ་ཞིག་དང་ཡག་པོ་བྱེད་ཐུབ་པ་མ་བྱས་ཕར་ཡག་པོ་བཤད་དུས་དང་ཚར་དང་དག་པ་དེ་འདྲ་བཤད་སོང་། ཁོ་ཨ་མཆོག་ལ་མ་འགྲོ། མ་རྒྱལ་ཁབ་ལ་མ་འགྲོ། དེ་ངུ་སོ་ལུང་པ་བུ་ཅིག་ན་དེ་ནི་དེ་འདྲ་གྲྭ་པ་སྒོམ་རྒྱག་མཁན་དེ་ནི་གྲྭ་པ་ཅིག་འདུག་ད་དེ་མ་སྤོ་ཐུབ་མཁན་ཡོད་པས། བུད་མེད་ཚོ་ཡར་རུབ་ནས་གང་ག་ཚ་དྲག་བྱས་དེ་མ་ཕོད་ནས་མ་སྤོ་ཐུབ་མཁན་ཡིན་ནི་ངས་ཁོ་ག་ས་དབང་ཆ་ཆེན་པོ་པའི་རྒྱལ་སྲིད་བཞི་ཆ་ཤ་ཀོ་རང་ཅིག་སྤྲད་དགོས་ཟེར་ལབ་རེད། དེ་བྱས་ན་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་སྤྱོད་པ་ཆང་སོང་མ་བྱས་ཡོད་ཡིན་པ་དེ་ལ་མ་བྱས་ན། དེ་ཁོ་ཡ་དེ་གྲུབ་ཆེན་ཡིན་པ་ཤེས། དེ་ནས་ཁོ་རང་བྱ་བ་བཟང་བ་ཡོད་དེ་ངས་སྤོ་ཆོག་ཟེར་ཁས་ལེན་པ་རེད་ཁོ། དེ་ནི་ལས་ལྷག་གི་ངས་སྤོ་དགོས་ཟེར། དེ་ཡིན་ན་ཡ་ཡ་ཟེར་སྤོ་ཞིག་དེ་ནས་ཁོ་ཡང་འགྲོ། དེ་ནས་རྗེ་བཙུན་དུས་བབ་པ་ཁོ་རང་ཐུན་དང་ལྡན་པ་བཞེས་ནས། དེ་ནས་དཔལ་འཁོར་ལོ་བདེ་མཆོག་གི་དབང་བསྐུར་བྱས་ཏེ་གང་ཉིད་སྨྱོ་ཁ་བཅད་ནས་རྫོགས་ནས་མཐར་ཕྱིན། དེ་ལོ་12་བར་དུ་བཞུགས་རེད་ད། ལོ་12་བྱས་ནས་དེ་འཇིག་རྟེན་གྱི་སྣང་ཚུལ་ལ་དེ་ནས་ བུ་མོ་གཅིག་དང་བུ་གཅིག་སྐྱེས་པའི་སྲས་གཉིས་སྐྱེས་པ་བྱས། དེ་རེད། ད་དེ་རྒྱལ་པོ་ཧ་གོ་རེད་བ། ད་ལོ་ཆུང་ནི་ད་དེ་དེ་ཚོ་སྔར་བཤད་ཡ་དེ་ཚིགས་བཅད་དེ་གཞས་ནང་བཅུག་ནས་གཞས་བཏང་ཡ་ནང་བཅུག་དཔེ་ཡང་དེ་ཚོ་འདྲ། ད་རེས་ལོ་12་པ་དེ་དེ་བསྡད་མ་ལ་བསྡད་ནས་དེ་ནས་རྒྱལ་པོ་མ་བྱུང་དེ་མ་ཡོང་བ་དེ་ད་ཆང་ཚོང་མོ་གཅིག་དེ་ལས་མ་བྱུང་བ་ར་སེམས་སྤོབས་རེད། གཞས་དེ་ཚོ་གཞས་བཏང་ཡ་དེ་དེ་གང་མི་མང་མང་པོ་ཆ་ཆ་ནས་དེ། ངས་དེ་ལྟད་མོ་ལྟ་ནས་ཁོ་མ་རྒྱལ་པོ་ལས་ལྟ་ཐུབ་ཀྱི་རེད། མ་དེ་འདྲ་ཤོར་རེད། དེ་འདྲའི་ཁོང་བ་དེ་འདྲ་དེ་ཟེར་ན་རྒྱལ་པོ་མ་ཕོ་ཡག་གི་དོན་དག་ལས་རེད་བ། དེ་རི་པོ་པ་ཕྱིན་པ་རེད། ད་ཡང་རང་གི་རྟོགས་པ་གཞན་ལས་ཕར་ངོ་ཡག་གི་དང་དེ་འདྲའི་ཕྱིན་ནས་དེ་ནས་ཕེབས་པ་ཡིན། ཕེབས་ནས་དེ་ནས་སྤུ་གུ་གཉིས་དེ་ཁྲིད། ཨ་མ་དེ་ཡོང་དེ་གའི་ཆང་བ་ལི་གང་ཁྱོད་ཁོ་རང་ར་གོ་ཅང་ཆང་འཐུང་ཡིན་འཐུང་ཡིན། སྤུ་གུ་གཉིས་དེ་ཆང་འཐུང་ཡིན་འཐུང་ཡིན། ཆང་དེ་དེ་འཐུང་འགྲོ་རེད། དེ་མི་མང་ཚོ་གང་ག་ས་བ་དེ་བསྡད་ཡོད་རེད། དེ་ནི་ཁོ་ཚོས་གཞས་བཏང་བ་ར། དེ་གཞས་དེ་རྒྱལ་པོ་ཤོད་དུ་མ་འདྲ་བ་ནི་སྤང་མོ་སྤང་གུ་ཆང་ས་སྨད་འཚོང་མ་ཅིག་ལས་རྗེས་བཟུང་ནས་དེ་ག་ས་ནི་འདྲ་བྱས་པ་རེད་ཟེར་གཞས་བཏང་བ་རེད། དེ་འདི་མ་བཏང་ནས་དེ་དེ་ཡིན་ཟེར། དེ་ནི་ར་མགོ་དེ་མ་ས་ག་བཙུགས། ཆུ་ཅིག་བཏོན་ཡོང་རེད། ད་ཆུ་བཏོན་ཡོང་རེད། དེ་ནི་སྲས་དེ་བདུད་རྩི་ཐིགས་པ་ལས་བཟོ། ཡ་ཡོང་ནས་ད་མདུན་ཕྱོགས་ཡས་ནས་འཛུལ་ནས་དེ་ནི་ནམ་མཁའ་ཅིག་ཕེབས་འགྲོ་རེད། དེ་ནི་ཁོ་ཚོ་སྐད་རྒྱག་རེད་ཟེར་ནས། ད་དེ་ཆུ་དེ་ཡོང་ང་ཚོ་ལུང་པ་ཆགས་ཀྱི་མི་ཟེར། དེ་ནི་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་ཤོག་ཟེར། དེ་ནི་ཆུ་ཡར་སྐོར་ཞིག་བསྡད་ནས་ཆུ་དེ་མར་འཛུལ་ནས་དེང་སང་ཡང་མཇལ་རྒྱུ་ཡོད་རེད་ཟེར། ང་ཚོ་གནས་མཇལ་མ་སོང་། དེ་སྦ་གང་ལས་ལྷས་ལྷས་རེད་དེ། བ་དེ་ཆུ་ཅིག་ཡོད་རེད། མདུན་ཆུ་ཆུ་ཟེར་བ་དེ་ཡོད་རེད། བ་དེ་ནི་ཐུགས་རྗེ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ནི་བ་དེ་གས་དེ་ནི་གདམས་ངག་དེ་ལ་དེ་གཙོ་བོ་པས་རྒྱུད་ཀྱི་ཆོས་ལྡན་ཞེས་པ་གཏན་ལ་ཕབ་ནས་མ་ཤེས་པ་མ་རེད། དེ་མ་གཙོ་བོ་མ་བྱས་བྱས་ནས་བླ་མའི་མན་ངག་གཙོ་བོ་བྱས་ནས་དགོངས་ཡག་ཟེར་མདུན་ཆུ་དྲིལ་བུ་པ་ཟེར་གི་རེད། བ་དེ་ནས་བླ་མ་རབ་མ་ཅིག་བྱང་ནང་པའི་བཀའ་སོགས་རེད་ད། རྒྱལ་བ་རྡོ་རྗེ་འཆང་ནས་རང་གི་རྩ་བའི་བར་དུ་དེ་ནས་བླ་མའི་རྣམ་ཐར་བཤད་དགོས་དགོས་ཡ་ཡིན་པ་རེད། ཞལ་ཤེས་བྱས་པ་བྱས་ན་དེ་བཤད་མི་དགོས་བྱས། ད་དེ་ནས་དེ་མ་བྱས་ནས་འདི་ནང་བཞིན་འདི་རེད། འདི་ནས་མ་འདི་མ་ནང་བཞིན་ནང་ནས་དེ་ནས་ཏག་ཏག་འགྲིག་འདུག་འདི་ཁ་ཐུག་ལས་བླ་བརྒྱུད་དེ་མ་འདས་ནས། འཁོར་ལོ་བདེ་བའི་གདོང་ནས་འདུན་བྱེད་ལ་མ་བྱེད་པ་ཡན་ལག་ཞེས་བྱ་བ་བཞུགས་སོ། བདེ་ཆེན་རྒྱལ་པོ་དཔལ་ལྡན་ཧེ་རུ་ཀ་ཟེར་ད་དེ་བདེ་མཆོག་བྱས། བདེ་མཆོག་ཅན་བདེ་ཆེན་རྣལ་འབྱོར་མ་དང་རྣལ་འབྱོར་མ་བྱས། བདེ་མཆོག་དཔའ་བོ་ཉིད་ཀྱི་དྲིལ་བུ་པ་རེད། ད་དྲིལ་བུ་པ་རེད་བ། གསོལ་བ་འདེབས་སོ་ཚིག་གཅིག་གསུང་དུ་སྩོལ། གསོལ་བ་འདེབས་སོ་ཚིག་གཅིག་གསུང་དུ་སྩོལ་ཟེར་དུས་དེ་དཔལ་ལྡན་བླ་མ་གསུང་བའང་ཐུགས་རྗེ་ཆེ་རེ་དགོངས་བླ་མ། ག་ས། འདི་ལས་འདི་བླ་མ་རྒྱལ་བ་རྡོ་རྗེ་འཆང་ཡོད་བཞུགས། དེ་བཞིན་དཔལ་ཧེ་རུ་བདེ་མཆོག་བཞུགས། དེ་ནས་དེ་རྗེ་བཙུན་རྡོ་རྗེ་གདན་བསྟན་པ་བང་ཞིག་མ་ཐུགས་རྗེ་ཆེ། གསོལ་བ་འདེབས་དུས་བླ་མ་རི་ལས་ཀུན་གསུང་གསུང་བླ་མ་གསུང་གསུང་ཡོད་རེད། བླ་མ་གསུང་གསུང་ལ་འདི་རི་རང་འདྲ་གཉིས་པར་ཆད། འདི་མ་འཐེན་ནས་དེ་ཆུ་བོ་དེ་གསུང་ལས་མ་འཐེན། ཆུ་བོ་རེ་མ་འཐེན། མ་འཐེན་ཡོང་། དེ་རང་རང་བཞིན་དེ་རང་བཞིན་གྱི་གསོལ་བ་འདེབས་ཚིག་གཅིག་གསུང་དུ་དེ་བྱིན་གྱིས་བརླབས། བླ་མ་དེ་ཡི་རྒྱུད་ཀྱི་རྟོགས་པ་ཡོད་ཡག་གང་ག་སོང་། ཚིག་གཅིག་ལ་བས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡག་དེ་དངོས་གྲུབ་ཏུ་བརྩིས་སོང་ཙང་། དེ་སོགས་དེ་འོ་དེ་འདི་དེ་གཅིག་པ་ཞིག་ད་གང་ག་ལས། གསོལ་བ་འདེབས་ཚིག་གཅིག་གསུང་དུ་སྩོལ། གསོལ་བ་འདེབས་སོ་དངོས་གྲུབ་གནང་ནས་སྩོལ་ཟེར་ཡག་དེ་ཤེས་གང་མང་མང་ཡོད་མ་རེད། དངོས་གྲུབ་གནང་ནས་ཐུགས་ཀྱི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་གཉིས་རེད་བ། ཚིག་གཅིག་ཟུང་འཇུག་ཚེ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་རེད་བ། ཚིག་མ་གཏོགས་བདེ་སྟོང་ལྷུན་གྱིས་ལྷན་ཅིག་ཡེ་ཤེས་ཟེར་ཡག་དེ་གསོལ་བ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡང་རྒྱལ་བ་རྡོ་རྗེ་འཆང་རེད་མ་གཏོགས་ཡོད་མ་རེད། ཚིག་གི་འདས། ཅེས་པ་དང་བླ་མ་ཅིག་མེད་ན་རང་རྒྱུད་ལ་བྱིན་རླབས་འཇུག་གི་མ་རེད། དེ་ན་རང་ལ་ཡང་བྱིན་རླབས་འཇུག་ཡའི་ཆེད་དུ་བླ་བརྒྱུད་ནས་དགོས་ཡ་ཡོད་རེད། བླ་མ་བརྒྱུད་པ་ནས་དགོས་ཡ་དེ་རེད། ཨ་ཡ་བྱིན་རླབས་བླ་མ་ལ་བརྟེན་དགོས་རེད་པ། དེ་འདི་ཡོད་ནོར་བ་རེད། ཨོ་ག་ཚོད་ཁྱོད་བླ་མ་ལ་ཕྱག་འཚལ་གྱི་མེད་པས་ཀྱེ་རྡོ་རྗེ་ལ་ཕྱག་འཚལ་གྱི་ཡིན་ཅེས་པའི་བྱས་ནས་དེ་ནི་དེ་ཁོ་ཀྱེ་རྡོ་རྗེ་ལ་ཕྱག་འཚལ་ར་བླ་མ་ནི་མ་བཏགས་པ་ཡིན་མཇལ་ཆོག་རེད། ཀྱེ་རྡོ་རྗེ་ད་རེས་ཞལ་གཟིགས་པར་དེ་མ་གཏོགས་ཡོད་མ་རེད་བསམ། དེ་བླ་མ་ལ་ཀྱེ་རྡོ་རྗེ་ཡག་ནས་བསམ་པ་བཏང་ཡོད་མ་རེད། དེ་རྐྱེན་ལས་དགོས་ནས་བསམ་པ་བཏང་ནས་ཁོ་ཀྱེ་རྡོ་རྗེ་ལ་ཕྱག་འཚལ་ར་བ། ཨ་ཁ་བོ་ཟེར་འདོད་ལ་དེ་དེ་འདྲའི་ཚིག་སོ། སངས་རྒྱས་མེད་པའི་ཞིང་ལ་བསྐལ་པ་སྟོང་གི་སངས་རྒྱས་རེད་བ། བླ་མ་བྱོན་པའི་མི་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་བླ་མ་དག་ལ་བརྟེན་ནས་བྱུང་། དེ་དག་བླ་མ་བརྒྱུད་པ་ཡིན་ཚུལ་བསྡུས་པ་རེད་བ། ཚུལ་འདི་འདི་ནི་དེ་རྟེན་འབྲེལ་ཆོས་རེད་ཟེར་ཡ་ཡོད་བ། བྱས་ཙང་དེ་ཚོ་བླ་མ་དེ་ཚོ་བ་པས་རྒྱལ་བ་རྡོ་རྗེ་འཆང་ནས་བཟུང་སྟེ། དེ་ཡི་སྤྲུལ་པ་དེ་ཡི་སྤྲུལ་པ་ཡིན་ཟེར་ཙང་དེ་ཐོན་དགོས་རེད། འོ་དེ་རེད། བྱིན་རླབས། ད་ང་ཚོ་འདས་ཐང་བྱེད་ལ། གྲུབ་པ་མཆོག་གི་གསེར་ཕྱེ་རུས་སྦལ་ཟེར་དེ་ཚོ་རུས་སྦལ་ཟེར། དེ་ནི་དེ་གང་ག་ལ་ལ་ད་ཤེས་ཐུབ་མ་རེད། གྲུབ་ཆེན་གཙུག་རྒྱན་ནཱ་ལེནྡྲ་པ་དེ་རེད། གྲུབ་པའི་སྲོག་ཆང་སྤྱོད་པ་ཆུ་བོ་ཆང་མ་སྤྱོད་པ་ཆུ་བོ་ཆང་ནག་པོ་པ། གྲུབ་ཆེན་ནག་པོ་པ། དེ་ལུས་ནག་དྲི་གསུམ་ཟེར་ནག་པོ་པ་དེ་རེད། གསོལ་བ་འདེབས་སོ་ཅི་ཞིག་གསུང་འདྲི་བ་ཚོལ། གསང་བ་སྐད་ཅིག་འདི་ཚེ་འགའ་ཡོད་པ། གསང་སྔགས་མཆོག་ཏུ་དབང་ཕྱུག་གནང་བྱེད་ཤོག་དེ་ཚེ་ན་ཅི་གསང་ཆེན་བསྟན་པའི་སྙིང་པོ་དེ་ལུས་པ། གསོལ་བ་འདེབས་སོ་ཅི་ཞིག་གསུང་འདྲི། མཁའ་སྤྱོད་ས་ལ་ཉེ་ཞིང་། མཁའ་ལ་རོ་མ་རེ། མཁའ་སྤྱོད་ལམ་བཟང་བཙན་དུ་ནོར་བ། མཁའ་སྤྱོད་ས་ལ་ཉེ་ཞིང་ཕན་བདེ་ཆེ། མཁའ་སྤྱོད་འགག་མེད་རྗེས་སུ་ཤེས་རབ། གསོལ་བ་འདེབས་སོ་ཅི་ཞིག་གསུང་འདྲི་བ་ཚོལ། མ་བཅོས་བསྟན་པའི་མངའ་བདག་བློ་གྲོས་དྲ་མ་ལས་འདོད་ནི་ཅི་ཚོགས་ཅི་ཞིག་མ་ནོར་ནི་ཚོགས་འཛིན་པ་ལ། གསོལ་བ་འདེབས་སོ་ཅི་ཞིག་གསུང་འདྲི་བ་ཚོལ། སྔོན་དུ་རིན་ཚ་ཞིག་གྲགས་པའི་ཚེ། མངའ་བདག་རོལ་མོའི་རང་བཞིན་ཚོགས་པའི་ཚེ། སྔོན་དེ་ཉིད་འཕགས་པའི་ཕྱོགས་སུ་བ་ནི་ཅི་གསུང་འདྲི་བ་ཚོལ། རིག་སྔགས་འཆང་བ་ལྷ་སྲུང་བཅས་ཚེ། རིག་སྔགས་འཆང་བ་བྱང་སྟེང་མཁན་མཆོག་དཔལ། རིགས་ཀྱི་ཚུལ་ལ་མ་རུ་ཏི་པ་པའི་སོགས་རིགས་ཀྱི་སྐྱེས་བུ་བླ་མ་དམ་པ་ལ་གསོལ་བ་འདེབས་སོ་ཅི་ཞིག་གསུང་འདྲི་བ་ཚོལ། བྱ་བ་ནི་བོང་འཇང་མཁན་ཙོང་ཁ་པ་ཅང་ཅེས་ཟེར། དཔའ་བོ་ཁྱོད་མ་མི་ལུས་དཔལ་བཟང་། གསོལ་བ་རྒྱལ་བའི་ཐུགས་སུ་བ་ལ་ཞུ་ལ་གསོལ་བ་འདེབས་སོ་ཅི་ཞིག་གསུང་འདྲི་བ་ཚོལ། ང་ཅི་སྲིད་ཅི་ཞིག་གསུང་འདྲི་བ་ཚོལ། དཔའ་བོ་དབང་ཡིན་ཚོགས་པ་ཚོལ་ལ་ནི་གསུང་འདྲི་བ་ཚོལ། གསོལ་བ་འདེབས་སོ་ཅི་ཞིག་གསུང་འདྲི་བ་ཚོལ། ནད་ཀྱི་མངའ་བདག་བློ་བཟང་ཆོས་འཕེལ། ནད་ཀྱི་འཇིགས་བྱེད་གང་འདྲ་བྱེད་བྱེད་བྱེད། ནད་ཀྱི་མེ་ལ་ཡང་བྱེད་བྱེད་སོགས། ནད་ཀྱི་གདམས་པ་སྤེལ་མཛད། ནད་ཀྱི་དཔེ་ཁ་ངག་དབང་མཆོག་སྦྱིན་ལ་གསོལ་བ་འདེབས་སོ་ཅི་ཞིག་མཁས་གྲུབ་རང་ལུགས་ཤེས་བྱ་མཁས་གྲུབ་ཀྱི་མི་རང་ལུགས་དཔེ་དུ་བསྟན་པའི་མཁས་པའི་གཙུག་རྒྱན་བློ་བཟང་སྙན་གྲགས་ལ་བློ་བཟང་སྙན་གྲགས་སོགས། སོ་སྐྱེ་དམ་པའི་དོན་དུ་བྱེད་པའི་ཟག་མེད་བདེ་བ་དོན་ཟག་མེད་བདེ་བ་དོན་དུ་བྱེད་པའི་གསོལ་བ་ནས་འབྱུང་བ་ཆུ་ཡོད། ཡེ་ཤེས་དོན་གྲུབ་ལ་ནི་དཔའ་བོ་ངེས་ཀྱི་རྣལ་འབྱོར་ཟག་མེད་ངང་ནི་གྲུབ་པའི་དབང་རྣལ་འབྱོར་དཔའ་བོ་འོད་དོན་མེད་དོན་དོན་ལ། ཉི་མས་ནི་སྲིད་ཐུབ་པ་ཉི་མས་ནི་གསུམ་ནི་སངས་རྒྱས་པད་མོ་རྡོ་རྗེ་ལ། རྡོ་རྗེ་གྲུབ་པ་ཡི་མ་རྡོ་རྗེ་ཐིམ་པའི་གཞུང་གི་རྡོ་རྗེ་དབང་མེད་ནི་ཆེ་ཆེ་ཆེ་བ་བ་ག་གསོལ་བ། བདེ་སྟོང་ཟུང་འཇུག་ནི་ཆུ་མིག་བདེ་སྟོང་ལ་བདེ་སྟོང་ལ་བདེ་སྟོང་བདེ་སྟོང་བློ་བཟང་ཡེ་ཤེས་ལ། དེ་ཕྱིར་མི་བྱེད་པ་དེ་གསོལ་བ་འདེབས་ནི་ཅི་ཞིག་འདི་ལ་སྐད་ཅིག་ལུགས་ཀྱི་བྱ་བ་ལ་སུས་འདྲི་བ་སུས་མི་ལ། སྟོང་ཞེས་བསྟན་ནས་དམ་པ་ལ་ངེས་འབྱུང་ཞབས་ཀྱི་ར་ཤིང་བྱེད་ལ། མ་འདོད་ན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 ་མི་ལ། དེ་ལ་དོན་དུ་སོ་དོན་ནི་སུ་མི་ཟང་ཟིང་དུ་མ་བྱེད་ཅིག་དེ་ཞེས་ཞེས་ཞེས་མ་བྱེད་མི་ལ་ས་དོན་རེ་ནི་རྣལ་འབྱོར་སོ་ས་མི། མཐར་ཐུག་ལ་སྒྲུབ་པ་མཐར་ཕྱིན་པ་ཕྱིན་ཅི་ལོག་ནི་འཆི་བ། འཆི་བའི་མཐའ་ཡང་སྟོང་སྟེ་ཧེ་རུ་ཀ། དཔའ་བོ་རྣལ་འབྱོར་མ་རྣམས་ཀུན་ངོ་མཚར་རབ་འབྱམས་ཏེ། ངོ་མཚར་གསུམ་ནི་ངོ་མཚར་ངོ་མཚར་ཁ་ཆེ་རིག་འཛིན་གྲུབ་པའི་གཞུང་དམ་ཚིག་བྱ་བ་དང་། སློབ་མ་ལྷ་ཡི་གར་བྱོན་ནས་ལྷ་ལ་སྒྲིབ་པ་དང་། སྡུག་བསྔལ་ཆེན་བྱ་བའི་གོ་ནམ་བྱེད་པ་འདུས་པའི་འཁོར་ལོ་སྡོམ་པའི་དོན། ལུས་ཕྱེད་ཀྱི་རིམ་གཉིས་ཀྱི་ཁྲིད་གཏོང་སྐབས། བརྒྱུད་པའི་གསོལ་འདེབས་འདི། སྐྱབས་ཀྱི་རྟག་པ་རྡོ་རྗེ་པད་མོ་འབོལ་མཛོད་ཆེན་པོའི་བཀའ་བཞིན། བདེ་བ་བདེ་མཆོག་གི་རྣལ་འབྱོར་པ་བདེ་ཆེན་སྙིང་པོའི་ཞྭ་དམར་པའོ། དེ་རེད། ད་དེ་ལ་དེ་སོང་། ད་དེ་འདྲ་བའི་དེ་ནས། དེ་བྱེད་པ་ལ། དེ་བྱེད་ད། ད་ག་དེ་ནི་མི་རེད། ད་དེ་ནས་ང་རང་ཚོ་ཁེ་སང་དེ་རེད། ད་དེ་ནས་ག་འདྲ་རེད་ཟེར་ན་ད། རྣལ་འབྱོར་ག་ས་འདི་དགོངས་ཡག་འདི་ལ་ས་བཅད་དབང་དུ་བྱས་ན་ད། བསྐྱེད་རིམ་ལྷ་ཚུལ་རྫོགས་རིམ་ལྷ་ཚུལ་གཉིས་ཡོད་པའི་ཕྱིར། བསྐྱེད་རིམ་ལ་ལྷ་ཚུལ་དེ་ལ་ཡང་དེ་ནས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་ཇི་ལྟར་བྱ་བ། ཐུན་དངོས་གཞི་ལ་ཇི་ལྟར་ཐུན་མཚམས་ཇི་ལྟར་བྱ་བ་ས་བཅད་དེ། ད་ཐུན་གྱི་མགོ་ལ་ག་རེ་བྱེད་པ་ཟེར་ན་དེ་ནས་གནས་གང་དུ་བསྒོམ་པ། ག་ས་ག་རེ་བྱེད་གནས་དེ་ཚོ་རང་ག་ས་སྐྱེས་བུ་དམ་པ་བྱིན་གྱིས་བརླབས་པའི་གནས་དེ་ལ་བསྒོམ། དེའི་སྐབས་སུ་ཡོ་བྱད་ག་རེ་ག་ནས་ག་འདྲ་དགོས་རེད་ཟེར་ན་དེ་ནི་རྟེན་རྩྭ་དར་ཡོལ་དང་ཨེ་འབྱུང་ཆོས་སྐོར་དེ་སྟེ། དེ་གང་རྩྭ་དར་བ་དེ་རྩྭ་ཀུ་ཤ་དེ། དེ་གང་ལ་དེ་ནི་གདན། འོ་མེ་གདན་བཏབ། དེའི་སྟེང་ན་དེ་ནས་སྔོན་བྱས་ནས་བདེ་མཆོག་ལས་པའི་ལྷན་ཤིང་འདྲ་མོ་བཏང་ཡིན་ན་དེ་ནི་རས་ལས་མི་ཡི་པགས་པ་བྲིས། དེ་གདན་ངོ་ནས་འོ་ལས་གདན། ནང་ཆེན་ལ་དེ་མ་དེ་ནས་འགྲིག་དེ་རོ་གདན་སྔོ་སངས་བཅོས་མའི་མཚོན་བྱེད་དང་རང་མོ་སུ་དེ་རེད། ང་རང་ཚོ་བཞིན་དང་ནང་ཆེན་ལས་རུང་ཙང་ལས་དེ་འདྲ་མ་དེ་ནས་འགྲིག་གི་རེད། ལྷན་ཤིང་དང་བོད་དངོས་གནས་དྲང་གནས་ནང་ལས་གཙོ་བོ་བྱེད་ཀྱི་ཡིན་ན། དེ་ནས་རས་ལས་བྲིས་དེ་ནས་མི་རོ་གདན་ངེས་པར་དུ་བྲིས་དགོས་རེད། དེ་བྱས་དེའི་སྒང་ལ་དེ་འདི་ང་འདི་རྒྱབ་འདི་མ་བཀོད་ཡ། ཡང་རང་ཁུར་མོ་བི་ཇའི་དེ་འདྲ་ཡིན་ན་ནི་དངོས་གནས་རང་ནས་རོ་གདན་དངོས་སུ་རྒྱབ་ནས་འགྲིག་གི་རེད། ད་དེ་འདྲ་མ་ཡིན་པ་དེ་འདྲ་རྒྱབ་ཚོ་ཡང་མི་སུ་ཁ་སོ་གི་ད་རོ་གདན་དངོས་སུ་རག་རག་གི་མ་རེད་བ། རག་རག་པ་མ་རེད་བ། ཡ་དེ་འདྲ་ཟེར་འགྲིག་གི་རེད། ད་དེ་བྱས་ན་གདན་དེ་ཡག་རེད། དེ་དུས་རྡོ་རྗེ་སྐྱིལ་ཀྲུང་སྲོལ་ལངས་བརྗོད་ཡ་དེ་བྱང་ཆུབ་ལམ་རིམ་ལ་བཤད་པ་ནང་བཞིན་བྱས། དགོངས་པའི་རྡོ་རྗེ་རྣམ་པ་ཆོས་བདུན་ལྡན་གྱི་འཁོད། དེ་ནས་བདུད་རྩི་དངོས་ཀྱིས་ཁ་དག་པར་བྱས་ཟེར་ཟེར་དེ་ཡོད་རེད། ད་དེ་ལ་དེ་ནས་ནང་མཆོད་ཀྱི་ཁོ་ཞལ་ཞལ་དང་། ཨོཾ་ཨཱཿཧཱུྃ་དུ་བདུད་རྩི་མྱོང་། དེ་གི་མྱོང་བ་ལ་ནས་ལུས་ཀྱི་སྒོ་གསུམ་གྱི་དྲི་མ་རགས་པ་ཐམས་ཅད་དག་བདེ་བ་ཆེན་པོའི་རྒྱུ་ལ་སྐྱེས་སོ་དང་མྱོང་བ་མྱོང་བ་དུ་བྱས། དེ་ནས་ཀྱང་ལོངས་སྤྱོད་འོ་སོ་སོ་དེ་ནས་བྱས། དེ་ནས་འོ་དེ་ཀ་ས་དང་རང་ལས་སྐད་ཅིག་རང་བཞིན་བྱེད་ཡ་དེ་འོ་དེ་ནས་ལྷ་གི་བར་བ་དེ། དེ་མཆོད་པ་བཤམས་ཡ་དེ་མཐོང་བ་བརྒྱུད་པའི་ཕྱག་ལེན་ནང་བཞིན་ང་རང་ཚོ་བདེ་མཆོག་ལ་མཆོད་པ་དེ་དབྱིངས་ཀྱི་སྒོ་ནས་བརྩི་གི་ཡོད་རེད་ད། བདེ་གཤེགས་ལ། བདག་བསྐྱེད་ལ་རང་གི་གཡས་ཕྱོགས་སུ་བསྐྱེད་དགོས་ར་བ་ནང་བཞིན་པ་དེ་རེད། གཡོན་ཕྱོགས་སུ་བསྐྱེད་དགོས་ཡ་ག་རེ་ཟེར་ན། བདེ་མཆོག་ལས་གཡོན་པའི་བྱ་བ་གཡོན་པའི་སྐད་ཅིག་བྱས་ན། གཡོན་པའི་སྐད་ཅིག་བྱས་ན་ད་ནང་ཡུལ་21་ན་བཞུགས་པའི་དཔའ་བོ་དང་རྣལ་འབྱོར་མ་དེ་ཚོ་གིས་ད་དཔེར་ན་ང་རང་ཚོ་ཕ་ཡུལ་གཅིག་པ་གཅིག་སླེབས་སོང་ཨ་དེ་ང་ཚོ་ཕ་ཡུལ་གཅིག་པ་སླེབས་སོང་དགའ་དགའ་གི་རེད་བ། དེ་ནང་བཞིན་འདི་ང་ཚོ་མ་རྒྱུད་ཉམས་ལེན་བྱེད་མཁན་གྱི་དཔའ་བོ་ནི་དཔའ་བོ་དང་དཔའ་མོ་དེ་ཚོ་གིས་རྒྱང་རིང་མོ་ནས་བྱིན་གྱིས་རློབ་ཡོང་གི་རེད་རྣལ་འབྱོར་པ་དེ། བདེ་མཆོག་གི་ཁོ་ནི་མ་རྒྱུད་པའི་ཉམས་ལེན་བྱེད་མཁན་བདེ་མཆོག་ཉམས་ལེན་བྱེད་མཁན་རེད་བཞག་ཙང་ངོ་ཤེས་དང་དཔེར་ན་ང་རང་ཚོ་འདི་པ་དེར་ཕ་ཡུལ་གཅིག་པ་གཅིག་སླེབས་མཁན་ནི། མཆན་འགྲེལ་པ་ཡིན། མཆན་འགྲེལ་པ་ལང་ཚོ་རྡོ་ལེབ་བཏགས་ཡང་ངོ་ཤེས་ཐག་རིང་ནས་རེད་བ། ཡ་དེ་མཆན་འགྲེལ་པ་རེད་ཟེར་མཆན་འགྲེལ་པ་ཟེར་ག་རེད་བ། དཔེར་ན་འདི་པ་ཡིན་འདི་པ་རེད། དཔེར་ན་ཨ་མདོ་ཡིན་ཨ་མདོ། ཨ་མདོ་ཡིན་ཐག་རིང་ནས་ངོ་ཤེས་ཀྱི་རེད་བ། ཆད་གཏོང་བ་དེ་ནང་ཡིན་ཟེར། གཡོན་པའི་སྐད་ཤོད་བྱེད་མཁན་དེ་ཡ་དཔའ་བོ་བུ་ནང་དཔའ་མོ་གི་དུས་ཚོད་གི་ད་དེ་ང་རང་ཚོའི་བདེ་མཆོག་གི་ཉམས་ལེན་བྱེད་རེད་བཞག་དཔའ་བོ་ཁོ་ཚོ་ལ་དཔའ་བོ་ཁོ་ཚོ་འཇིག་རྟེན་ལས་འདས་པ་ཡོད་རེད། འཇིག་རྟེན་པ་ཡོད་རེད། གནོད་པ་བྱེད་མཁན་ཡོད་རེད། ཨ་དེ་ཚོ་གང་ག་གི་དེ་ང་རང་གཅིག་པ་རེད། བྱིན་གྱིས་རློབ་ཡོང་གི་ཡོད་རེད། རྒྱང་རིང་མོ་ནས་ཨ་ཡ་དེ་དགོས་པ་ཡོད་རེད། བྱས་ཙང་གཡོན་པའི་སྐད་ཤོད་ཟེར། གཡོན་པའི་སྐད་ཤོད་བྱེད་དགོས། དེ་ཚེ་འདས་ལ་ང་ཚོ་དྲིལ་བུ་དང་པོ་ཁ་ལ་དྲིལ་བུ་ཁ་རང་རང་དཀྲོལ་དགོས། ཁ་ཤས་དེ་མ་བྱུང་ད་ལྟར་ཟེར་དུས་དེ་དྲིལ་བུ་ཁ་རང་ཟེར་དཀྲོལ་དགོས། དེ་ལ་ཁྱོད་ཀྱིས་ཟངས་རིན་པོ་ཆེ་ཚོང་ཐང་ཞིག་གཏོང་གི་ཡོད། འོ་ཡ་ཚོང་ཐང་ཟེར་པའི་བཀའ་བརྒྱུད་ནང་ཡོད་རེད་ལ། འོ་ཡ་དེ་བྱས་ཀྱང་དྲིལ་བུ་དང་པོ་ཁ་རང་ཟེར་དེ་ནས་འདར་ལྟར་ཁ་རང་དཀྲོལ་དགོས་རེད། སྦུག་ཏུ་ནི་ཡང་དང་པོ་དབང་ཆེན་སྦུག་ཏུ་ནི་སྟེང་གི་སྟེང་གི་ཡར་ཐང་ཐང་ཐང་ཞིག་འདོན་གི་ཡོད་རེད་ན་ཅི། དེ་ག་ས་གཡོན་པའི་སྐད་ཤོད་རེད། ཁ་སང་ཐམས་ཅད་ག་ས་གཡོན་ནས་འབྱུང་བ་ཡིན་ཟེར་གི་ཡོད་རེད། གཡོན་གཡོན་དེ་མོ་ག་ས་ད་ཐབས་ཡེ་ཤེས་གཉིས་ཀྱི་ནང་ནས་ཤེས་རབ་རེད། བྱས་ཙང་ཤེས་རབ་ཤེས་རབ་སྟོང་པ་ཉིད་ནས་མེད་ན། གང་ལ་དེ་ནི་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་ཡིན། གང་ལ་སྟོང་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར། སྟོང་པ་ཉིད་ལ་བརྟེན་ཡས་དེ་ནི་གང་ག་ཡོང་གི་ཡོད་རེད་མ་གཏོགས་རང་བཞིན་གྱིས་མ་གྲུབ་རང་བཞིན་གྲུབ་པ་ལས་གང་ཡང་ཡོང་ཡ་ཡོད་མ་རེད། བྱས་ཙང་སྟོང་པ་ལས་སྟོང་པ་མཚན་ཉིད། ག་རེ་ཡིན་ན་དེ་གཡོན་པ་སྔར་བྱས་རྐང་པ་གཡོན་པ་དང་པོ་སྤོ། ལག་པ་གཡོན་པ་དང་པོ་དེ་བྱེད་དགོས་ཀྱི་ཡོད་རེད། དེ་རང་ང་རང་ཚོ་མ་གོང་ནས་བྱེད་ཐུབ་ཀྱི་མ་རེད་བ། གོང་ནས་ཡག་པོ་ཡོད་རེད་ཧ་ལས། དེ་ལ་ང་རང་ཚོ་ག་ས་འོ་འདར་བཅོས་སྡུག་པོ་དང་ག་འདྲ་བྱས་ནས་བྱས་ནས་དེ་སེམས་གནས་བཅོས་ག་འདྲ་བྱས་ནས་གཡོན་པ་དེ་སྔར་ལས་ཁ་ཐང་ཁ་ཐང་ཞིག་ཡོད་རེད། དེ་ཆེ་དེ་འདི་ག་ས་དགོས་པ་ཆེན་པོ་ཡོད་རེད། གཡོན་པ་དེ་ཤེས་རབ་སྟོང་པ་ཉིད་རེད་བ། ཐམས་ཅད་སྟོང་པ་ཉིད་ལ་བརྟེན་ནས་བྱུང་བ་རེད་བ། རེད་བ། དེ་དེ་ཚོ་ཡོད་རེད། ང་ཚོ་ནང་བཞིན་ལྟ་ཞིབ་གཏོང་གི་ཡོད་རེད་བ། གང་ལ་སྟོང་པ་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཉིད་ཟེར། ཐམས་ཅད་སྟོང་པ་ཉིད་ནས་ཡོང་དགོས་རེད་བ། འོ་དེ་མཚན་ལྡན་རེད། དེ་མཚན་ལྡན་དྲན་པའི་སྒོ་ནས་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། དེ་འདྲ་མ་བྱས་ཟེར་དེ་ག་ཚོད་ལག་པ་ནང་བུ་བཟུང་ནས་འགྲིག་ཡོད་མ་རེད་བ། བྱས་ཙང་གཡོན་པའི་སྐད་ཤོད་ལས་བརྩམས། ད་ལྟ་དེར་ཁྱད་པར་དེ་ཡང་དེ་ཡོད་རེད་ཟེར་བ། ག་ས་བདག་བསྐྱེད་མདུན་བསྐྱེད་ལས་གཡོན་ཕྱོགས་དུ་འདི་བྱས་ཡོད་རེད། ཨོ་ཡ། དེ་ཚོ་གཡོན་པའི་སྐད་ཤོད་གང་ག་བྱེད་ཐུབ་ན་ཡག་པོ་རེད། དེ་ཡིན་ཡང་ང་རང་ཚོ་མ་དགོན་ཁ་ཤས་པ་ཡི་གེ་བ་གཡོན་པ་རང་བྲིས་ཐུབ་ཀྱི་རེད། ཁ་ཤས་ཤེས་བྱ་ཁ་ཤས་རེད་བ། གང་ག་གཡོན་པ་བྱེད་ཀྱི་རེད། ཡི་གེ་ཅི་ནི་པས་ཡི་གེ་དེ་ཚོ་གཡོན་པ་བྲིས་ཐུབ་ཀྱི་འདུག་ཨ་དེ། སྤྱིར་བཏང་ནས་གཡོན་དེ་ཤེས་རབ་སྟོང་པ་ཉིད་མཚོན་གྱི་ཡོད་རེད། ཤེས་རབ་སྟོང་པ་ཉིད། གཡས་དེ་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། དེ་ག་རེད། དེ་ག་ཡིན་ཙང་ང་རང་ཚོ་གཡས་དེ་ལ་ཁོང་ཁྲོ་ཞེ་སྡང་གི་རྩ་ཡོད་རེད། གཡོན་དེ་ལ་འདོད་ཆགས་ཀྱི་རྩ་ཡོད་རེད། འདོད་ཆགས་དང་ག་ས་སྙིང་རྗེ་ཆེན་པོ་དེ་རྣམ་པ་འདྲ་ཚུལ་ཡོད་ར། སྙིང་རྗེ་ཆེན་པོ་དེ་སེམས་ཅན་ལ་དེ་ནི་ག་བྱམས་པོ་བྱེད་ཡ་རེད་བ། འོ་དེ་བྱས་ཙང་དེ་ཡོད་རེད། བྱས་ཙང་ང་ཚོ་མ་ནས་དེ་གཡས་འོག་ལ་མར་ཕབ་ནས་གཡོན་གཡས་དུ་གང་བྱས་ཞེ་སྡང་གི་རྩ་དེ་མར་མནན་གྱི་ཡོད་རེད་ཟེར་རེད། དེ་ནི་ཁོང་ཁྲོ་ལངས་ཡ་ཡོད་མ་རེད། གཡོན་དུ་དེ་བཞག་ཨོ། བྱས་ཙང་དེ། དེ་ནི་མཉམ་མེད་ཇོ་བོ་རྗེ་བ་ཨོ་ཡི་ཨོ་དེ་གཞན་དག་ག་ས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པའི་རྟགས་ལས་ཨོ་དེ་ནི་པས། གཡས་སུ་མར་བསྟན་སོ་བཅུག་ཡོད་རེད། ག་རེ་ཟེར་ཞེ་སྡང་གི་རྩ་དེ་མར་འགུལ་བའི་ཐབས་ཡོད་ཆེད་རེད་ཟེར་གི་ཡོད་རེད། དེ་ལྟར་དེ་ཡི་ཕྱིར་ཚུལ་འདི་ཡོད་རེད། ད་མང་པོ་བཤད་མི་དགོས་ག་ལེ་ཟེར་བ་དེ་ཅི་རེད། དེ་ནས། དེ་བྱས་ཚར་དུས། གནས་དེ་ཡང་སྐྱེས་ཆེན་དམ་པ་བྱིན་གྱིས་བརླབས་པ་དེ་སྐྱེས་ཆེན་དམ་པ་བྱིན་གྱིས་བརླབས་པ་ང་རང་ཚོ་འདི་ལས་ལྷག་དགོས་པ་མ་རེད། འདི་ལས་སྐྱེས་ཆེན་དམ་པ་སོགས་དངོས་གནས་དྲང་གནས་བདེ་མཆོག་དངོས་སུ་བཞུགས་པའི་དེ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བ་འདིར་བཞུགས་ཡོད་རེད། སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་བ་འདིར་བཞུགས་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པ་ཡང་འདིར་མང་པོ་ཕེབས་ནས་དེ་ཚོ་དབང་གནང་ཡོད། དེ་ལས་ལྷག་ཅིག་བྱིན་གྱིས་བརླབ་དགོས་ཡ་མ་རེད། དེ་ག་འདྲ་ཡིན་བསམ་ན་ཡང་བྱང་སེམས་གནས་ཡོད་ད་གནས་ཀྱི་བྱིན་གྱིས་བརླབ་ཡ་དེ་ག་རེ་སོང་ཙང་བྱང་སེམས་ཕར་ཕྱིན་ནང་ནས་བྱང་སེམས་སྒོམ་ལམ་ག་ཚོད་སྒོམ་ལམ་གྱི་ག་ཚོད་བྱེད་པ་ལྟ་སྟངས་གཏོང་གི་རེད་བ། བ་དེ་བསམ་པ་གཏོང་གི། བྱང་སེམས་སྒོམ་ལམ་གང་དུ་བརྗོད་པའི་ས་ཕྱོགས་དེ་ཕྱག་བྱ་ཡུལ་སུ་ཡོད་པ་ཟེར་གི་ཡོད་བ་དང་ཅི། དེ་ལྟ་སྟངས་གཏོང་གི་ཡོད་རེད་བ། དེ་རིགས་པ་ཡང་དག་བཏང་ནས་བྱང་སེམས་སྒོམ་ལམ་རྒྱལ་བ་ཐམས་ཅད་མཁྱེན་པ་བྱང་སེམས་སྒོམ་ལམ་ལྷག་དེ་འཕགས་པ་སྤྱན་རས་གཟིགས་རེད་བ། འདི་ཕེབས་ར་ཞག་མོ་མོ་མོ་བཞུགས་ཡོད་རེད། རེད་བ། ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ད་སྔོན་དུ་བདེ་མཆོག་དངོས་ཡིན་ཟེར་གི་ཡོད་རེད་བ། བདེ་ཆེན་འཇམ་དཔལ་ཡོད་རེད་བ། དེ་བཞུགས་རེད་བ། དེ་དང་དེ་ཡི་ནང་ད་སྐྱེས་ཆེན་དམ་པ་མོ་མོ་དངོས་སུ་སྦས་པའི་ཆོས་ག་ཚོད་ག་ཚོད་ཡོད་རེད། སྒོམ་ལམ་བྱང་སེམས་སྒོམ་ལམ་ཡོད་རེད། ང་ཚོས་ད་ལྟ་མེད་ཟེར་ས་དྲན་གི་ཡོད་རེད་དེ། བྱང་སེམས་སྒོམ་ལམ་ཕེབས་ཡོད་རེད་བ། དེ་གནས་ཁྱད་པར་ཅན་དེ་རེད་འདུག་བ་རེད། དེ་ཡིན་སྟངས་ག་རེ་ཟེར་ན་གང་ཟག་ཁྱད་པར་ཅན་གནས་ཕྱིན་ཅི་ལོག་ཐུག་ཡོད་རེད། ང་རང་ཚོ་གནས་ཁྱད་པར་ཅན་གྱི་ས་ཕྱིན་ཅི་ལོག་རེད། ད་ལྟ་སླེབས་མ་རེད་བ། ལམ་ལྷོང་གང་ཡང་མ་ཟིན་རེད་བ། དེ་གནས་ལ་བརྟེན་ས་ཕྱིན་ཅི་ལོག་རེད། དངོས་གནས་དང་རྟོགས་པ་ཆེན་པོ་རེད་དེ། གནས་ཕར་ཕྱིན་ཅི་ལོག་ཐུག་ཡོད་རེད། དེ་དག་གནས་ཁྱད་པར་ཅན་ལ་སྒོམ་དགོས་ཟེར་དེ་རེད། ཨ་ཡ། བྱང་སེམས་སྒོམ་ལ་ང་ཚོ་ཚོགས་པ་སློབ་པ་མཁན་པོ་དེ་ཚོ་མི་དངོས་གནས་དྲང་གནས་ཉམས་ལེན་ཆེན་པོ་རེད་བ། བྱང་སེམས་སྒོམ་ན་གང་དུ་བཞུགས་པའི་གནས། ང་རང་ཚོ་ཕྱི་རྒྱལ་གྲྭ་ཚང་འདི་ནས་ཚུར་ཕྱག་འཚལ་ཡོད་ཟེར་རེད་བ་ཟེར་གི་ཡོད་མ། མཁན་པོ་ཕེབས་ཡོང་དུས་ཕྱག་ལས་ཡོད་མ་བྱེད་དུ་མི་རྒྱལ་ཤང་ལ་ཡར་སླེབས་ནས་ད་ལྟ་དུ་ཅོ་ནས་ཡིན་ནི་མ་རེད། མེད་ན་རི་ལྟ་གི་རེད། ཁོ་མ་རྫིག་པོ་བཤད་ནས་ཕེབས་གི་མ་རེད་མ། གུས་ཞབས་བཞིན་རེད་མ་ལུས་རེད། ངས་བཞིན་རེད། ཉུང་ལྟ་བ་མི་བྱེད་རེད། ད་ཅི་མ་རེད་མཁན་མོ། ད་དེང་སང་མཁན་མོ་འདི་འདྲ་ག་བྱེད་པ་དང་ད་དགེ་འདུན་མ་ཟེར་མཁན་རེད། མ་ཁེ་འུ་ལས་མ་གཏོགས་ཁུ་མ་གཏོགས་མེད་ཟེར་མཁན་སངས་རྒྱས་བ་ཡོད་ཁ་ཤས་ཡོད་རེད་བ། སྔ་མོ་མཁན་མོ་ཚོ་གནང་གི་མ་རེད། ཚོགས་དེ་ད་པ་རི་རི་ཁ་ཤས་ཁོ་རང་ཚོགས་ལས་མཁན་མོ་མ་ག་ཚོད་རེད། གོ་ཆོད་བྱེད་ཀྱི་རེད་བ། བྱེད་ཀྱི་རེད་ཁ་མོ། དེ་དགེ་འདུན་མང་ན་མང་མོ་ཡོད་རེད་བ། དེ་བསམ་པ་གཏོང་སྟངས་རེད་བ། དེ་ནང་ནས་མཁན་མོ་ཕྱག་འཚལ་དགོས་ཡ་ཡོད་མ་རེད། ཕྱག་འཚལ་ཡོད་མ་རེད། ང་རང་ཚོ་འོ་དེ་འདྲ་བྱེད་ཀྱི་རེད། གྲྭ་པ་རྒན་མོ་ཚོ་ཧ་གོ་ར་དེ། རེད་དེ། འོ་དེ་བསམ་པ་ལ་མི་མཁས་པ་ཡིན་པའི་རྟགས་རེད་བ། ནང་ལས་དོན་དག་ཚིག་མཁས་པ་མི་ཤེས་མི་ནང་ལས་མཁས་པ་ཡིན་པའི་མཁས་རྟགས་བསྟན་གྱི་ཡོད་རེད་བ། བྱས་ཙང་མཁས་པའི་རྟགས་བསྟན་གྱི་ཡོད་རེད། འོ་དེ་མི་དགེ་འདུན་མ་ལས་གུས་ཞབས་བྱེད་ཡ་དང་དེ་ཚོ་གང་ག་ཁོ་རང་གི་དཔེ་ག་ཚོད་ད། དག་སྣང་སྦྱང་ཐུབ་པ་ཡིན་པ་རེད་བ། མཁས་པའི་རྟགས་དེ་ནང་བསམ་པ་བསྟན་གྱི་ཡོད་རེད་བ། ང་རང་ཚོ་དེ་མ་ཡར་མཐོན་པོ་ཅན་འགྲོ་ཡ་གི་ཁོ་ལ་ནང་ལ་ཡང་དེ་མེད་པའི་རྟགས་བསྟན་གྱི་ཡོད་རེད། རྣམ་པ་རིག་གསལ་ལ་ལྡན་དགོས་ཟེར་ཡོད་རེད་བ། ངས་ཤེས་ཡོད་མ་རེད་དེ། རྣམ་པ་རིག་གསལ་ལ་ལྡན་རེད་ཁོ་ཤེས་ཀྱི་ཡོད་རེད་ཡང་། རོ། བྱས་ཙང་དེ་མི་དགོས་བྱས། དེ་གནས་ཁྱད་པར་ཅན་དེ་བྱས། འོ་ཡ། དེ་དཔེར་ན་ལས་རིམ་འདྲ་པོ་རྒྱག་གི་ཡིན་ན་དེ་འདྲའི་མཚན་ལྡན་དེ་ཚོ་ལྷད་ཆོས་སུ་མ་སོང་བར་དཔེ་ཆ་ནང་བཤད་པ་ནང་བཞིན་བྱེད་ཐུབ་ཉེས་པ་ཡོད་རེད། དེ་ནས་མཆོད་པ་འདག་ར་འདག་ར་བྱེད་པ་ངེས་པར་དུ་དགོས་རེད། དེ་ནས་བདེ་མཆོག་ལ་བདུད་རྩི་བྱེད་པ་ངེས་པར་དགོས་རེད། དེ་ནས་བདེ་མཆོག་ལ་དེའི་ནང་ལ་འདག་ར་དགོས་དགོས་རེད། འོ། དེ་ནས་རྡོ་རྗེ་དྲིལ་བུ་དེ་ཐུགས་ཀྱི་རེད་བ། རྡོ་རྗེ་ཐུགས་རྒྱལ་བ་ཐམས་ཅད་ཐུགས། གསུང་དྲིལ་བུ། ལྷ་བཀའ་གདམས་བཀའ་བརྒྱུད་ཕྱག་རྒྱ་ཆེན་པོ་ཟེར་ད་དམ་ཚིག་གསུམ་ཚང་བ་ཟེར་གྱི་ཡོད་རེད། འོ་ཡ་ང་རང་ཚོ་དེ་ཚང་དགོས་དེ་དགོས་རེད། ཨ་ཡ། དེ་བཀའ་གདམས་པ་ཡང་དེ་ནི་ཕར་སྦས་ནས་བཟུང་གི་ཡོད་རེད། ཕར་བསྐུངས་ནས་དགོངས་པ་མ་རྫོགས་བར་དུ་མ་མཐོང་རེད། སྤྱི་འོག་གཏོང་གི་རེད། སྤྱི་མདོ་དེ་ཚོ་ཆེ་ཆུང་དེ་མ་གཏོགས་ཡོད་མ་རེད། བཀའ་གདམས་པ་སྤྱི་འོག་གཏོང་གི་ཡོད་རེད། བཀའ་གདམས་པ་སྔ་མ་དང་སྤྱི་མ་གཏོང་ད་ར་མ་ཆོད་མ་རེད། སྤྱི་ཡོད་རེད། མི་ལས་མངོན་ཆུང་བྱེད་གི་ཡོད་རེད། མངོན་ཆུང་བྱེད་ནི་མ་རེད། ཨ་ཡ། ལྷུང་བཟེད་ནང་སྦས་འགྲོ་གི་ཡོད་རེད། སྤྱི་ཆེ་ཆུང་མ་གཏོགས་ཡོད་མ་རེད། ལྷུང་བཟེད་ནང་ཕྱི་ཚུལ་བྱེད་འདར། དེ་མི་མེད་ས་ལ་འགྲོ་རེད། ལུང་པ་སྟོང་པ་ན་སྤྱི་བཏང་འདར་འགྲོ་གི་ཡོད་རེད། ཨ་ཡ། ཧ་ནི་དེ་མིན་ན་བཀའ་གདམས་པ་ལ་ཧ་ཡོད་མ་རེད་ཟེར། དེ་སྤྱི་བཏང་གི་མི་མང་ལ་ཕར་ཆ་ཆ་མ་བྱས་སྦས་ནས་ཆོས་བྱེད་པ་ཡིན་ཙང་དེ་ནི་འགའ་ཤས་དེ་ཟེར། བཀའ་གདམས་མེད་ན་བཀའ་གདམས་ཆེ་ལུགས་ཅི་འདུག་རྒྱལ་བ་ལྔ་པ་གི་བས་ཨོ་པ་ག་ས་ཡོད་སུས་བསྟན་བསྟན་ལ་ཇི་སྲིད་ཙི་བ་གི་མ་ཅི་མཉམ་མེད་ཇོ་བོ་རྗེ་དང་གསུངས་པ་རེད་བ། བ་ཡ། བྱས་ཙང་དེ་ཡི་བས་དབང་བསྐུར་ནས་མི་ལ་ང་ཞེན་རྒྱལ་བ་ལྔ་པ་འདི་ག་ས་པ་རྗེས་མ་ཤེས་ལ་ཡོད་རེད། དེ་ཚང་བ་ཡོད་རེད་བ། བཀའ་གདམས་པ་ལ་ཅང་ཧ་མེད་པ་མ་རེད། ཡོད་རེད། ཡོད་པ་དང་ནང་ལས་བྱས་རེད། ཧ་ཡ། འོ། དེ་བྱས་ད་དེ་མ་ཤེས་མི་དགོས་བྱས། དེ་བྱས་ད་ང་རང་ཚོ་དེ་རེད། དམ་ཚིག་རྫས་དུ་དགོས། དམ་ཚིག་རྫས་དུ་དགོས། འོ། པདྨའི་མཚོ་ལ་ངང་པ་ཆུ་འདོད་བཞིན་ཟེར་ཡོད་རོ། པདྨའི་མཚོ་ལ་དེ་ནི་སྦྲང་རྩི་བུང་བ་འཁོར་བ་ནང་བཞིན། དམ་ཚིག་རྫས་དེ་ཡོད་པ་ཚང་ནི་འཇིག་རྟེན་པའི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་མཁའ་འགྲོ་ཐམས་ཅད་ཡུལ་ནས་ཅི་ནས་ཅི་དཔའ་བོ་མཁའ་འགྲོ་ཐམས་ཅད་རང་དབང་མེད་པར་གནས་མཇལ་དུ་འཁོར་ཡོང་གི་ཡོད་རེད། ང་རང་ཚོ་ཤར་ནས་བཅད་ནས་བུམ་པ་གང་ག་འཁོར་ཡོང་གི་འདུག་བ། དེ་ནང་བཞིན། དམ་ཚིག་རེད། དེ་དགོས་པ་རེད། ངེས་པར་དུ་ཡང་དགོས་པ་མ་རེད། དགོས་ནི་གི་རེད་ཟེར་ཡ་དེ་མོ་དེ་འདྲ་དང་མ་རེད། ང་རང་ཚོ་ལས་དང་པོ་བ་ལས་དེ་ནི་ཕྱི་ཡི་སྤྱོད་པ་དེ་གང་ག་ཚང་དགོས་ཀྱི་ཡོད་ཡིན་པ་རེད། ཡོད་ན་རྡོ་རྗེ་དྲིལ་བུ་གཅིག་དགོས་པ་རེད། ནང་ཆོས་བཀའ་ལས་སྔོན་དེ་ཚོ་མེད་ནས་འགྲོ་དགོས་པ་མ་རེད་བ། ག་རེ་ཡིན་ན་ཞེ་སྡང་འདྲ་ཡིན་ན་འགྲིག་གི་ཡོད་རེད། ཨོ་ཡ། དེ་བྱས། དེ་ནས་དེ་ནི་ནང་ཆོས་རེད་པ། ལག་པ་གོང་མ་ཚོ་ཞོག་དེ་འདྲ་ཨ་ར་འདོ་ཨ་དེ་བྱས། ཨོ་ན་དེ་ནི་དེ་བྱས། དེ་ནས་རྡོ་རྗེ་དྲིལ་བུ་མནྡ་ར། ཨོ་དེ་ནི་དངོས་སུ་ཡོད་ན་དེ་ནི་ང་རང་ཚོ་འདི་གཞུག་གུ་ལ་པར་བཏབ་དེ་ཡོད་རེད་དེ། མནྡ་ར་ན་འདྲ་མ་རང་དེ་ཚོ་གང་ག་དེ་ཚོ་མེད་ན་དཔེ་ཆ་ནང་དེ་བཅུག་གཞན་མི་ཚོ་བཅུག་ནས་རེད། དེ་ནི་ང་རང་ཚོ་ཕྲེང་སྔགས་ལས་དེ་འདི་རྡོ་རྗེ་དྲིལ་བུ་ཟེར་གི་འདུག་དེ་རྡོ་རྗེ་དྲིལ་བུ་ལ་མ་འདྲ་ཡ་ཆེ་དེ་རེད་བ། འདི་ཅི་ལྟ་རེད། རྡོ་རྗེ་དྲིལ་བུ་ཟེར་ཡ་དེ། འདི་རྡོ་རྗེ་དང་དྲིལ་བུ་ནང་ཡང་དེ་ནང་ཡང་འདྲ་ཡ་ཡོད་མ་རེད། དེའི་ཆེད་དུ་དེ་ཕྲེང་སྔགས་ལས་ཅི་ལྟ་རེད་ཟེར་ཡ་རེད། དེ་འདྲ་བ་ཡིན་ཆེད་རེད་བཟོ་དགོས་ཡ་རེད། དེ་ཆེད་དམ་ཚིག་གསུམ་ཚང་བ་ཟེར་གི་འདུག་རྡོ་རྗེ་དྲིལ་བུ་དེ་རེད། ཨ་ཡ་དེ་རེད། དེ་ནས་ནང་ཆོས་ལས་ནང་ཆོས་རིག་པ་ཡོད་ན། བཀའ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ནས་བརྒྱུད་པའི། ད་དེ་བླ་མ་གོང་མ་ཚོ་མ་དགེ་ལུགས་རེ་བ་ལ་བརྩི་དགོས་དགོས་ཡག་རེད་མ་གཏོགས། ཡང་ཆོས་ལུགས་གཞན་གྱི་ནང་ཆོས་དང་དེ་ཚོ་འབྲེལ་ནས་འགྲིག་ཡོད་མ་རེད། དེ་འགྲིག་གི་མ་རེད། ཆོས་ལུགས་དེ་ཟེར་དུས་ཆོས་ལུགས་གཞན་གྱི་ཆོས་མ་རེད་ཟེར་གི་ཡོད་མ་རེད། ག་རེ་ཟེར་རང་རང་གི་ཐུན་མོང་མ་ཡིན་པའི་ག་ཚོད་དེ་ཅི་ཡོད་རེད་བ། དཔེར་ན་ང་རང་ཚོ་ཞལ་ལག་དེ་དཔེར་ན་ཁམས་པའི་ཞལ་ལག་དེ་དབུས་པ་དེ་བལྟས་ནས་ཞིམ་པོ་ན་རེད་གི་མ་རེད། ཁམས་པ་ཁ་ལག་ཞིག་ཟོས་ནས། རེད་བ། དཔེར་ན་ཕྱི་རྒྱལ་གྱི་ཁ་ལག་དེ་ང་ཚོ་གཞན་པ་ཞིམ་པོ་སྤྲད་གི་རེད། ང་ཚོ་ཞིམ་པོ་རེད་གི་མི་འདུག་ཁོ་རང་ཚོ་ཞིམ་པོ་འགའ་ཡིན་ཟེར་བ། དེ་ནང་བཞིན། རེད་བ། བླ་མ་རང་རང་གི་བྱིན་རླབས་བྱིན་གྱི་ཡོད་རེད། དེ་རང་རང་གི་ཆོས་བརྒྱུད་དེ་གི་བཟོ་དགོས་ཀྱི་ཡོད་རེད། དེ་བྱིན་རླབས་འཇུག་ཆེ་གི་ཡོད་རེད། བླ་མ་གཞན་གཅིག་གི་བྱིན་རླབས་འདི་འཇུག་ཡོད་མ་རེད། ཅི་བྱེད་བྱེད་པ་གཅིག་དེ་རེད། བྱེད་པ་གཉིས་གཅིག་ལ། དེ་ནས་ཡང་བླ་མ་དེ་ལ་བས་དག་སྣང་ཡོད་ན། བྱིན་རླབས་སྦྱིན་པ་དེ་དེ་ལ་བས་ག་ས་སྒྲ་བཏང་མཁན་དེ་འདྲ་ཡོང་སྲིད་ཀྱི་ཡོད་རེད་བ། དེ་འདྲ་ཡོང་ཚེ་དེ་འདྲ་ཡིན་ལག་པ་ན་སླེབས་ནས་དེ་རུ་ནི་དག་སྣང་བྱེད་པོ་བཏང་དུས་ཟས་སུ་བཏང་ཟེར་མཁན་དེ་རེད་ནས་ལྟོ་བ་ཇི་ལི་ཅི་ཅི་ཕ་དེ་བཞག་ནས་བཏང་མྱངས་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་ནང་ཆོས་བྱིན་རླབས་དང་རྒྱག་ཡག་དེ་ཚོ་ཡང་རང་གི་བས་ག་ཚོད་བླ་མ་རྩ་བའི་བླ་མ་ནས་མར་བརྒྱུད་ནས་པཎ་ཆེན་བློ་བཟང་ཆོས་རྒྱན་ནས་ཉེ་བར་བརྒྱུད་པའི་རི་བོ་དགེ་ལུགས་པའི་རེད། མར་བརྒྱུད་ནས་ཐུན་མོང་མ་ཡིན་པ་དེ་རག་སོང་ན་དེ་བྱེད་དགོས་རེད། གལ་སྲིད་མ་རག་ན། བླ་མ་རང་གི་རྩ་བའི་བླ་མ་ཡི་ནང་ཆོས་དེའི་མ་བལྟས་སུ་རག་སོང་དེའི་ལུགས་དེ་ནང་ནས་ནང་ཆོས་བྱིན་གྱིས་བརླབས་བཞག་ནས་འགྲིག་ཡོད་རེད། ད་ལྟ་ཡོད་རེད། ང་རང་ཚོ་རྡོ་རྗེ་འཆང་གི།